This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་25དང་། ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་12རེས་གཟའ་ཟླ་བའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ངག་དབང་ཆོས་འཕེལ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཁའོ་ཅོན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་འཇམ་དཔལ་ཕུན་ཚོགས་བཅས་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་སྦྲགས། ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་ཁ་ས་གསུམ་བཅུའི་དུས་དྲན་ཐེངས་59འི་ཉིན་མོ་དང་བསྟུན་ནས་བོད་དོན་རྒྱབ་སྐྱོར་གྱི་སྤྱི་བསྒྲགས་ཤིག་སྤེལ་བའི་སྐོར་སོགས་གལ་ཆེའི་གསར་འགྱུར་ཁག་དང་། ཨ་རིའི་མངའ་སྡེ་ཀ་ལི་ཧྥོ་ནི་ཡ་དང་ཕོ་ལན་གྱི་ཡུ་ཊ་བཅས་ཀྱི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ལ་སྲུང་བརྩི་ཞུས་འདུག། དེ་ཡང་ང་ཚོའི་རྒྱ་རིགས་དམངས་གཙོ་འཐབ་རྩོད་པ་བྱས། ད་ལྟ་ནང་བཞིན་རྒྱ་ནག་ནས་ཡང་སློབ་གྲྭ་དང་དེ་ཨ་རི་ལ་ཕེབས་པའི་ཉེ་ཆར་རང་ཕེབས་པའི་མི་སྣ་བཞི་ལྔ་འདུག། རང་བས་བོད་དོན་ཐོག་ནས་རྒྱབ་སྐྱོར་ཡོད་པ་བྱས། ཨ་ནི་ལྷག་པར་དུ་བོད་ནང་ལ་བོད་མི་ས་ཡ་6ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59འི་སྐབས་དང་བསྟུན། ནིའུ་ཡོག་ནང་གནས་འཁོད་བོད་མི་སྒྱུ་རྩལ་བ་བསོད་ནམས་དབང་འདུས་ལགས་དང་ཁོང་གི་གྲོགས་པོ་རྒྱ་གར་བ་ཞིག་གིས་མ་སྐུལ་དང་བླངས་ཀྱི་ཐོག་བོད་དོན་དྲིལ་བསྒྲགས་ལས་དོན་གཞི་རྒྱ་ཆེ་བ་ཞིག་སྤེལ་བའི་སྐོར་བསྐྱར་ཟློས་གཏོང་རྒྱུ། རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐེངས་གསུམ་པ་འདི་ཝཱ་ཎ་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དུ་སྐོང་ཚོགས་གནང་དོན་དང་འབྲེལ་བའི་སྐོར། སྨན་པ་ར་མདོ་བློ་བཟང་བསྟན་འཛིན་ལགས་དང་རྡོ་རྗེ་རབ་བརྟན་ལགས་ལ་བཅར་འདྲི་གླེང་མོལ་གནང་བ་ཞིག་གསན་རྒྱུ། མཇུག་ཏུ་བོད་ཀྱི་རོལ་དབྱངས་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་བཞེས་གནང་རོགས་གནང་། ཐོག་མར་ཕྲན་འཇམ་དཔལ་ཕུན་ཚོགས་ཀྱིས་ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། ཁ་ས་ཡོ་རོབ་ཀྱི་ཡུལ་གྲུ་ཨེ་སི་ཊོ་ནི་ཡ་དང་། ལོ་ཏྲོ་ཝི་ཡ། ལོ་ཐོ་ནི་ཡ། བཅས་ཀྱི་གྲོས་ཚོགས་འཐུས་མི་20ཙམ་གྱིས་གསུམ་བཅུའི་དུས་དྲན་ཐེངས་59པའི་ཉིན་མོ་དང་སྟབས་བསྟུན་ནས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་གཞུང་གིས་བོད་ནང་མུ་མཐུད་གདུག་རྩུབ་ཅན་གྱི་སྲིད་བྱུས་འཛིན་བཞིན་པར་ངོ་རྒོལ་ཡོད་པ་དང་། བོད་མི་ཚོས་མུ་མཐུད་རང་གི་རིག་གཞུང་དང་། ཆབ་སྲིད། སྤྱི་ཚོགས། ཁོར་ཡུག་བཅས་སྲུང་སྐྱོབ་བྱེད་བཞིན་པ་དང་། དེ་བཞིན་རང་དབང་འཐབ་རྩོད་བྱེད་བཞིན་པར་རྒྱབ་སྐྱོར་ཡོད་ཅེས་འཁོད་འདུག། དེ་བཞིན་སྤྱི་བསྒྲགས་དེའི་ནང་རྒྱ་ནག་གཞུང་གིས་བོད་ནང་མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དང་། བོད་མིར་དྲག་གནོན་བྱེད་བཞིན་པར་སྐྱོན་བརྗོད་གནང་བཞག། ཡང་ཉེ་ཆར་ཕྱི་ཟླ་3པའི་ཚེས་7ཉིན། བོད་རྔ་པ་ཁུལ་དུ་ལོ་ན་44ལ་སོན་པའི་ཚེ་སྒོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་གནང་བའི་ཡིད་སྐྱོ་བའི་གནས་ཚུལ་ཐོན་པར་ཧ་ཅང་བློ་ཕམ་ཆེན་པོ་བྱུང་སྐོར་འཁོད་བཞག། སྤྱི་བསྒྲགས་དེའི་ནང་། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་མི་སྣ་བོད་ནང་འགྲོ་སྐྱོད་བྱ་རྒྱུར་བཀག་འགོག་བྱས་པ་འདིར་ངོ་རྒོལ་གནང་ཐོག། བོད་ཀྱི་དངོས་ཡོད་གནས་ཚུལ་ཤེས་རྟོགས་ཐུབ་ཆེད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་མཚོན་པའི་རྒྱལ་སྤྱིའི་རང་དབང་རྟོག་ཞིབ་པ་འཕྲལ་དུ་བཀག་འགོག་གང་ཡང་མེད་པར་བོད་ནང་གཏོང་དགོས་པ་རེད་ཅེས་བཀོད་འདུག། ཡང་སྤྱི་བསྒྲགས་དེའི་ནང་ཡོ་རོབ་སྤྱི་མཐུན་དང་། དེ་བཞིན་ཡོ་རོབ་རྒྱལ་ཁབ་ཁག་གི་གཞུང་སོ་སོས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། བཀྲ་ཤིས་དབང་ཕྱུག་ལགས། བློ་བཟང་འཇམ་དབྱངས་ལགས། བློ་བཟང་དཀོན་མཆོག་ལགས། སྒྲོལ་མ་སྐྱབས་ལགས། ཀརྨ་བསམ་འགྲུབ་ལགས། ཡེ་ཤེས་ཆོས་སྒྲོན་ལགས། བལ་མགོ་སྐྱིད་ལགས་སོགས་བོད་ནང་གི་ཆབ་སྲིད་བཙོན་པ་ཚང་མ་གློད་གྲོལ་ཡོང་ཐབས་སུ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཡང་ཞུས་བཞག། གོང་གསལ་གྲོས་ཚོགས་ཀྱི་འཐུས་མི་20ས་སྤེལ་བའི་སྤྱི་བསྒྲགས་འདིའི་ནང་། བོད་ཀྱི་དཀའ་རྙོག་སེལ་ཐབས་སུ་རྒྱ་ནག་གཞུང་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་དོན་ལྡན་དང་ལྡན་པའི་གྲོས་མོལ་བསྐྱར་གསོ་གནང་དགོས་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་བྱུས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཅེས་སོགས་བཀོད་པ་གནང་བཞག། ཟླ་བ་3པའི་ཚེས་11ཉིན་རྒྱ་ནག་ཏུ་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་ཐོག་རྩ་ཁྲིམས་བཟོ་བཅོས་ཀྱི་གྲོས་གཞིར་འཐུས་མི་2958ཀྱིས་མོས་མཐུན་བྱས་པ་དང་། ངོ་རྒོལ་འོས་ཤོག་འཕེན་མཁན་གཉིས། དབང་ཆ་དོར་མཁན་གསུམ། འོས་ཤོག་རྩིས་མེད་ཕྱིན་པ་གཅིག་བཅས་ཀྱི་ཐོག་ནས་རྩ་ཁྲིམས་བཟོ་བཅོས་གྲོས་འཆམ་བྱུང་བ་དེའི་ཐད། དེ་རིང་ཕྱིའི་བརྒྱུད་ལམ་ཆེ་ཁག་མང་ཆེ་བས་དེའི་སྐོར་གནས་ཚུལ་གཏོང་སྤེལ་དང་ཚུར་སྣང་ལན་ཆའི་སྐོར་ཧ་ཅང་མང་པོ་འགོད་སྤེལ་བྱས་འདུག། ཐེངས་འདིར་རྒྱ་ནག་ཕྱི་ནང་དུ་རྩོད་གཞི་ཅན་གྱི་རྩ་ཁྲིམས་བཟོ་བཅོས་ཀྱི་ནང་དོན་གྱི་ནང་རྒྱལ་ཁབ་ཀྱི་ཀྲུའུ་ཞི་དང་ཀྲུའུ་ཞི་གཞོན་པའི་ལས་ཡུན་དེ་སྐབས་གཉིས་ལས་བརྒལ་མི་ཆོག་པ་རྩ་ཁྲིམས་སུ་བཀོད་པའི་གཏན་འབེབས་འདི་བཟོ་བཅོས་ཀྱིས་ལས་ཡུན་མི་དགོས་པ་བཟོས་ཡོད་པ་རེད། དེ་རིང་BBC་རྒྱ་ཡིག་དྲ་གནས་སུ་གནས་ཚུལ་བཀོད་པར་གཞིགས་ན། རྒྱ་ནག་གཞུང་ཕྱོགས་ཀྱི་གླེང་ཕྱོགས་ཀྱི་ཐད། རྒྱ་ནག་མི་དམངས་འཐུས་ཚོགས་ཀྱི་ཁྲིམས་ལས་ཁང་གི་འགན་འཛིན་ཧྲེན་ཁྲུན་ཧུའེ་གྱིས། མི་དམངས་འཐུས་ཚོགས་ཀྱི་རྩ་ཁྲིམས་བཟོ་བཅོས་ཀྱི་གྲོས་གཞིར་གྲོས་འཆམ་བྱུང་བ་དེས་ཏང་དང་རྒྱལ་ཁབ་ཀྱི་བྱ་གཞག་འཕེལ་རྒྱས་དང་ཁྲིམས་ལུགས་འཛུགས་སྐྲུན་ལ་ཕན་ཐོགས་ཡོང་རྒྱུ་ཡིན་ལུགས་བཤད་འདུག་ཅིང་། འོན་ཀྱང་རིག་གནས་པ་མང་པོ་ཞིག་གིས་ཐེངས་འདིའི་རྩ་ཁྲིམས་བཟོ་བཅོས་ནི། ཆབ་སྲིད་ཀྱི་ཕྱིར་བཤོལ་བརྒྱབ་པའི་ངོས་འཛིན་བྱས་པ་དང་། ད་དུང་རྒྱ་ནག་སྐམ་སའི་རིག་གནས་པ་མང་པོ་ཞིག་ལ་བསམ་ཚུལ་འདྲི་ཞིབ་བྱས་པར། ཁོ་ཚོར་ཉེ་བའི་ཚུན་ནས་གནོན་ཤུགས་ཆེན་པོ་ཕོག་སྟེ། ཕྱི་ཕྱོགས་བརྒྱུད་ལམ་གྱི་བཅར་འདྲི་དང་ལེན་བྱེད་མི་ཆོག་པའི་ཐ་ཚིག་བཏང་བའི་སྐོར་བཤད་པ་དང་། དེའི་ནང་ནས་མིང་བཤད་འདོད་མེད་པའི་རིག་གནས་པ་ཞིག་གིས། གྲོས་འཆམ་བྱས་དོན་གྱི་མཇུག་འབྲས་འདིར་ཡ་མཚན་བྱེད་ཀྱི་མེད། རྒྱུན་ལྡན་ཞིག་རེད། དུས་ད་ལྟའི་ཆབ་སྲིད་ཀྱི་ཁོར་ཡུག་དང་སྐྱེ་ཁམས་དེ་འདྲའི་འོག་གལ་སྲིད་ངོ་རྒོལ་བྱེད་མཁན་འོས་ཤོག་མང་བ་བྱུང་བ་ཡིན་ན། དངོས་གནས་ཡ་མཚན་བྱེད་དགོས་པ་ཞིག་རེད། འོས་ཤོག་འཕེན་མཁན་བརྒྱ་ཆ་60་ནས་70་ཚང་མ་དཔོན་རིགས་དང་། བརྒྱ་ཆ་90་གུང་ཁྲན་ཚོགས་པའི་ཚོགས་མི་རེད། གྲོས་འཆམ་མ་བྱུང་བ་ཡིན་ན། ཨ་ནི་དངོས་གནས་ཡ་མཚན་སྐྱེ་གཞི་ཞིག་རེད་ཅེས་ངོས་འཛིན་བྱས་འདུག་གང་ལྟར་ཐེངས་འདིའི་བཟོ་བཅོས་བྱས་དོན་ཕྱི་ནང་ཚང་མ་ནས་དོ་སྣང་ཆེན་པོ་བྱེད་གཞི་ཞིག་ཆགས་པ་དང་། ལྷག་པར་དུ་རྒྱ་ནག་གི་རྩ་ཁྲིམས་ལ་བཟོ་བཅོས་གྲོས་འཆམ་བྱུང་བ་དེས་འཛམ་གླིང་ཁྱོན་ཡོངས་ཀྱི་དམངས་གཙོ་ཉམས་རྒུད་དུ་འགྱུར་གཞི་ཞིག་ཆགས་ཡོད་མེད་ཀྱི་གླེང་གཞི་ཆེན་པོ་ཞིག་ལ་གྱུར་བའི་སྐོར་ཕ་རན་སིའི་དྲ་གནས་ཐོག་འགོད་སྤེལ་བྱས་འདུག་ཕ་རན་སི་དང་རྒྱ་གར་མཉམ་འབྲེལ་གྱི་ཐོག་རྒྱལ་སྤྱིའི་ཉི་མའི་ནུས་པའི་མནའ་འབྲེལ་བྱེད་པའི་བསམ་གཞི་ཇི་ཡིན་ངོ་སྤྲོད་གནང་འདུག་དེ་ཡང་དེ་རིང་ཕ་རན་སིའི་དྲ་གནས་ཀྱི་ཐོག་གནས་ཚུལ་བཀོད་པར་གཞིགས་ན། དེང་སང་རྒྱ་གར་དུ་འཚམས་འདྲིར་ཕེབས་པའི་ཕ་རན་སིའི་སྲིད་འཛིན་མཱ་ཁ་ལུང་གིས་ཟླ་བ་གསུམ་པའི་ཚེས་11་ཉིན་རྒྱལ་སྤྱིའི་ཉི་མའི་ནུས་པའི་མནའ་འབྲེལ་གྱི་ཆེས་མཐོའི་ལྷན་ཚོགས་ཐེངས་དང་པོར་ལྷན་ཞུགས་གནང་ཡོད་པ་རེད། རྒྱལ་སྤྱིའི་ཉི་མའི་ནུས་པའི་མནའ་འབྲེལ་གྱི་ལས་དོན་གྱི་འགན་འཁུར་བཞེས་མཁན་ཕ་རན་སིའི་སྐྱེ་ཁམས་བློན་ཆེན་ཟུར་པ་ལྕམ་ལུ་ཡར་གྱིས་རྒྱ་གར་དུ་ཕ་རན་སིའི་གསར་འགོད་པའི་བཅར་འདྲི་དང་ལེན་གནང་སྟེ། ཕ་རན་སི་དང་རྒྱ་གར་གཉིས་པོས་མཉམ་ལས་ཐོག་ཐུན་མོང་གི་རྒྱལ་སྤྱིའི་ཉི་མའི་ནུས་པ་མནའ་འབྲེལ་གྱི་བསམ་གཞི་ཇི་ཡིན་གྱི་ཐད་ལ་ངོ་སྤྲོད་གནང་ཡོད་པ་རེད། ལྕམ་ལུ་ཡར་གྱིས། བསམ་གཞི་དེ་ནི་ཧ་ཅང་སྟབས་བདེ་ཞིག་ཡིན་ན་ཡང་ནུས་རྫས་ཧ་ཅང་ཆེན་པོ་ཡོད་པ་རེད། ཉེ་ལམ་མཐའ་འཁོར་གྱི་རྒྱལ་ཁབ་121་རྣམས་ཀྱིས་མཉམ་འདུས་ཀྱིས་ཐག་གཅོད་ཅིག་བྱས་ཏེ། གཅིག་གྱུར་གྱི་ཉོ་ཚོང་གན་རྒྱ་ཞིག་བཞག་སྟེ། ཉི་མའི་ནུས་པའི་རིན་ཐང་དམའ་རུ་གཏོང་བ་ཡིན་ན། འཛམ་གླིང་ཁྱོན་ཡོངས་ཀྱི་ཆེས་དབུལ་པོའི་རྒྱལ་ཁབ་ལ་ཕན་རླབས་ཆེན་པོ་ཡོང་རྒྱུ་ཡིན་པ་སོང་ཙང་། ད་ལམ་ཆེས་མཐོའི་ལྷན་ཚོགས་འདིའི་ཐོག་ནས་རྣམ་གྲངས་འདི་སྐུལ་སྤེལ་བྱེད་རྒྱུར་རྣམ་གྲངས་100་བརྒལ་བའི་ངོས་ལེན་བྱས་ཟིན་པ་རེད། ཞིང་ལས་ཐོག་ཉི་མའི་ནུས་པ་བེད་སྤྱད་པ་ནས་ཉི་མའི་ནུས་པ་དེ་བུ་བཅོལ་ཁང་གི་ཐོག་བརྩེགས་ཁང་སྟེང་དུ་བེད་སྤྱོད་དང་། ད་དུང་ཉི་མའི་ནུས་པའི་འབྱུང་ཁུངས་ལ་བརྟེན་ནས་གློག་སྒུལ་འཁོར་རིགས། ལྷག་པར་དུ་རྒྱལ་ཁབ་དེ་ཚོའི་ནང་ཡོངས་ཁྱབ་ཀྱིས་བེད་སྤྱོད་བྱེད་བཞིན་པའི་འཁོར་ལོ་གཉིས་ལྡན་ནམ་གསུམ་གྱི་འཁོར་རིགས་ལ་སྤྱོད་ཐུབ་པའི་ངོ་སྤྲོད་གནང་འདུག་རྒྱལ་སྤྱིའི་ཉི་མའི་ནུས་པའི་མནའ་འབྲེལ་འདི་ནི་ཕ་རན་སི་དང་རྒྱ་གར་གྱིས་སྐབས་21་པའི་པཱ་ལི་ལ་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཆེས་མཐོའི་ལྷན་ཚོགས་ཀྱི་རྗེས་སུ་ཐུན་མོང་གི་གྲོས་འགོ་བཏོན་པའི་ཆེད་འཛུགས་བྱས་པ་ཞིག་ཡིན་པ་རེད། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དགོངས་ཚུལ་བཞིན་དམག་མིའི་རུ་སྒྲིག་གཟིགས་ཞིབ་མངོན་འགྱུར་བྱ་རྒྱུ་ཡིན་པ་རེད། དེ་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དམག་མིའི་རུ་སྒྲིག་གཟིགས་ཞིབ་བྱེད་སྒོ་དེ་བཞིན་ཟླ་བ་11་པའི་ཚེས་11་དམག་མི་རྙིང་པའི་དུས་ཆེན་ཁྱད་པར་ཅན་དེའི་ཉིན་ཝ་ཤིང་ཏོན་དུ་དམག་གཟིགས་མཛད་སྒོ་གཉེར་རྒྱུའི་རེ་བ་གནང་བཞིན་ཡོད་པའི་སྐོར་འཇར་མ་ནིའི་སྒྲ་སྐད་གསར་ལས་ཁང་གིས་དེ་རིང་གནས་ཚུལ་སྤེལ་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་གཞི་རྒྱ་ཆེ་བའི་དམག་གཟིགས་མཛད་སྒོ་འདི་ཟླ་བ་11་པའི་ཚེས་11་ཉིན་ཝ་ཤིང་ཏོན་དུ་ཚུགས་རྒྱུ་ཡིན་པ་ཨ་རིའི་རྒྱལ་སྲུང་ལྷན་ཁང་གིས་ཁྱབ་བསྒྲགས་བྱས་ཡོད་པ་དང་། དམག་གཟིགས་སྐབས་གཞུང་ལམ་ལ་གནོད་སྐྱོན་མི་ཡོང་བའི་ཆེད་དམག་མིའི་རུ་སྒྲིག་གི་ནང་ལྕགས་ཁྲབ་འཁོར་ལོ་སོགས་ལྕགས་ཁྲབ་བསྒར་བའི་འཁོར་ལོའི་རིགས་བཤམས་སྟོན་བྱེད་རྒྱུ་མིན་པ་རེད། དམག་མིའི་རུ་སྒྲིག་གི་འགྲོ་ལམ་ནི་ཕོ་བྲང་དཀར་པོ་ནས་གྲོས་ཚོགས་བར་ཡིན་ཞིང་། དམག་གཟིགས་ཀྱི་སྐབས་མཁའ་དབྱིངས་སུ་མཁའ་དམག་གནམ་གྲུ་ཡང་མངོན་རྒྱུ་ཡིན་པ་རེད། ཐེངས་འདིའི་དམག་གཟིགས་མཛད་སྒོ་ནས་ཨ་རིའི་རང་བཙན་དམག་འཁྲུག་ཚུན་གྱི་དམག་ཞབས་ཚང་མར་དྲན་གསོ་བྱ་རྒྱུ་ཡིན་པ་རེད། ཨ་རིའི་དམག་མི་རྙིང་པའི་ཉིན་མོ་ཞེས་པ་འདི་ནི་དུས་ཆེན་ཞིག་ཡིན་ཞིང་། འདི་ལོའི་དམག་གཟིགས་བྱེད་སྒོ་འདི་བཞིན་འཛམ་གླིང་དམག་ཆེན་དང་པོ་མཇུག་སྒྲིལ་ནས་ལོ་100་འཁོར་བ་དང་འབྲེལ་ནས་གཏན་འཁེལ་བྱེད་རྒྱུ་ཡིན་པ་འདི་ནི། ཕྱི་ལོ་1918་ལོའི་ཟླ་བ་11་པའི་ཚེས་11་ཉིན་འཛམ་གླིང་དམག་ཆེན་ཐེངས་དང་པོ་དམག་མཚམས་བཞག་པའི་གྲོས་ཆིངས་ལ་ས་རྟགས་བཀོད་པའི་ཉིན་མོ་དེ་ཡིན་པ་རེད། ཧོང་ཀོང་དུ་གྲོས་ཚོགས་ཚོགས་མི་ཁ་གསབ་བསྐྱར་འདེམས་བྱེད་པའི་ནང་ཤོག་ཁག་ཕན་ཚུན་འགྲན་རྩོད་བྱེད་བཞིན་ཡོད་འདུག་ཟླ་བ་3་པའི་ཚེས་11་ཉིན་ཧོང་ཀོང་གྲོས་ཚོགས་ཀྱི་ཚོགས་མི་ཁ་གསབ་བསྐྱར་འདེམས་བྱེད་ཀྱི་ཡོད་ཅིང་། འཐུས་མི་ཁ་གསབ་བསྐྱར་འདེམས་བྱེད་པ་འདི་ནི་དེའི་གོང་འཐུས་མིས་དམ་བཅའ་འཇོག་རྒྱུའི་རྙོག་དྲ་ཞིག་གི་རྐྱེན་པས་གྲོས་ཚོགས་འཐུས་མིའི་ཐོབ་ཐང་མེད་པ་བཟོས་པའི་འདིའི་མིང་ལ་ཌི་ཁིའུ་དོན་རྐྱེན་ཟེར་གྱི་ཡོད། ཐེངས་འདིར་ཧོང་ཀོང་གླིང་ཕྲན་དང་། ཇུ་ལུང་ནུབ། ཤིང་ཅིའི་ཤར་རྒྱུད་སོགས་ཀྱི་འོས་བསྡུ་བྱ་ཡུལ་དང་། དེ་བཞིན་འཛུགས་སྐྲུན་དང་ཚད་ཐིག་གྲོང་ཁྱེར་འཆར་འགོད་སོགས་ལས་རིགས་ཀྱི་འོས་མི་རྣམས་ཀྱི་འོས་ཤོག་འཕེན་དབང་ཡོད་པ་རེད། ད་ལམ་ཕྱི་ཕྱོགས་ནས་དོ་སྣང་བྱ་ཡུལ་ནི། ཐེངས་འདིར་དམངས་གཙོ་ཤོག་ཁག་གིས་ས་ཁུལ་དུ་ཐད་ཀར་འོས་འདེམས་བྱེད་ཆོག་རྒྱུར་ཚུར་ལོག་གཏོང་ཆོག་པའི་དབང་ཆ་ལེན་ཐུབ་མིན་གྱི་ཐོག་ནས། ཅན་གྱི་ཤོག་ཁག་གིས་གྲོས་ཚོགས་ནང་ལས་སླ་པོའི་ངང་གྲོས་གཞི་གང་རུང་ལ་གྲོས་འཆམ་ཡོང་རྒྱུ་ལས་གཡོལ་ཐུབ་པ་བྱ་རྒྱུ་དེ་ཡིན་པ་རེད། དེར་བརྟེན་དམངས་གཙོ་ཤོག་ཁག་གིས་ད་ལམ་འོས་ཤོག་འཕེན་པ་དེའི་ཐོག་ནས་ཧོང་ཀོང་མིའི་དམངས་གཙོའི་འདོད་ཚུལ་ཟེར་བ་དེ་མཐའ་འཁྱོངས་ཀྱིས་ཌི་ཁིའུ་ལ་ངོ་རྒོལ་དང་སྒེར་གཅོད་ལ་འགོག་རྒོལ་བྱེད་པ་མངོན་པ་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་རེད། རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་དང་ཧོང་ཀོང་སྤྱི་ཁྱབ་ཟུར་པ་ཏུང་ཅན་ཧྭ་ཡིས། ཧོང་ཀོང་འདི་འགག་རྩའི་དུས་ལ་སླེབས་ཡོད། ཧོང་ཀོང་རང་བཙན་དང་རང་ཐག་རང་གཅོད་དེས་ཧོང་ཀོང་ལ་གནོད་འཚེ་བཟོ་གི་ཡོད། རྙོག་དྲ་བཟོ་མཚམས་ངེས་པར་དུ་འཇོག་དགོས་པའི་གཏམ་བཤད་སྤེལ་འདུག་པ་དང་། ཧོང་ཀོང་སྤྱི་ཁྱབ་ལིང་ཀྲོའུ་གཡོ་ཡིས་འོས་ཤོག་འཕེན་སྐབས་གསར་འགོད་པའི་བཅར་འདྲི་དང་ལེན་བྱས་མེད་པ་དང་། འོས་ཤོག་འཕེན་སའི་ཉེ་འགྲམ་ལ་ཁྲོམ་སྐོར་མཁན་དང་ཉེན་རྟོག་པ་གདོང་ཐུག་ཆེན་པོ་བྱུང་བ་དང་། རྔམ་སྟོན་མཁན་འཇུ་བཟུང་བྱས་ཡོད་པའི་སྐོར་སོགས་བཀོད་འདུག་དེ་རིང་རེས་གཟའ་ཉི་མའི་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་དུ་ཐའེ་ཝན་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་ཀྱིས་ཐའེ་ཝན་ནང་རྡུལ་ཕྲན་གོ་མཚོན་གྱི་རིགས་རྩ་བ་ནས་མེད་པ་བཟོ་དགོས་ཀྱི་རེད་ཅེས་ཐའེ་ཝན་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་འདུག་དེ་ཡང་ཉེ་ཆར། ཐའེ་ཝན་བློན་ཆེན་ལྷན་ཁང་གི་རྡུལ་ཕྲན་ནུས་ཤུགས་ཚན་པས་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་ཡོད་པའི་ཐའེ་པའོ་ཝར་ཞེས་པའི་རྡུལ་ཕྲན་ནུས་ཤུགས་བཟོ་ལས་ཁང་ནང་རྡུལ་ཕྲན་ལྡོག་འགྱུར་ཡོང་ཡས་བསྐྱར་དུ་འགོ་འཛུགས་བྱེད་རྒྱུའི་ཐག་གཅོད་འདིར་ཐའེ་ཝན་གྲོས་ཚོགས་ནས་མཐའ་མའི་ཐག་གཅོད་མ་གནང་གོང་དུ་ཐའེ་ཝན་མི་མང་ཚོས་བློ་འཚབ་ཆེན་པོས་གཞུང་གི་ཐག་གཅོད་འདིར་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། དེའི་རྒྱུ་མཚན་གཙོ་བོ་ནི་ཕྱི་ལོ་2016་ལོའི་ཕྱི་ཟླ་5་པའི་ནང་ཉི་ཧོང་ནང་གློ་བུར་དུ་རང་བྱུང་ཁམས་ཀྱི་རྐྱེན་ངན་བྱུང་བའི་སྐབས་ཉི་ཧོང་གཞུང་གིས་ཉར་ཚགས་བྱས་པའི་རྡུལ་ཕྲན་གོ་མཚོན་གྱི་རིགས་མང་པོ་ཞིག་ལ་འབར་གས་སུ་ཕྱིན་ཏེ་ཡུལ་ནང་དཀའ་ངལ་ཆེན་པོ་འཕྲད་པའི་གནས་ཚུལ་བྱུང་ཡོད་པ་དེའི་ཐོག་ནས་ཐའེ་ཝན་ནང་ཡོད་པའི་མི་མང་པོ་བློ་འཚབ་ཆེན་པོ་བྱུང་སྟེ། ཐའེ་ཝན་གཞུང་གིས་ཉར་ཚགས་གནང་བཞིན་པའི་རྡུལ་ཕྲན་གོ་མཚོན་རྣམས་རྩ་མེད་བཟོ་དགོས་ཀྱི་ཡོད་པས་ཅེས་གཞུང་ལ་འབོད་སྐུལ་དང་སྦྲགས། དེ་རིང་རེས་གཟའ་ཉི་མའི་ཉིན་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་ཀྱིས་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་གནང་ཡོད་པ་རེད། ཡང་ངོ་རྒོལ་གྱི་ལས་འགུལ་ནང་ཞུགས་མཁན་མི་མང་ཚོས་ཐའེ་ཝན་གྱི་སྲིད་འཛིན་ཚའེ་དབྱིང་ཝེན་གྱིས་གཙོ་ཁྲིད་གནང་བའི་ཐའེ་ཝན་དམངས་གཙོ་ཡར་རྒྱས་ཚོགས་པའི་ངོས་ནས། རྡུལ་ཕྲན་ནུས་ཤུགས་ཀྱི་ལས་དོན་མེད་པ་བཟོ་རྒྱུར་དམ་བཅའ་ཁས་ལེན་གནང་དགོས་ཀྱི་ཡོད་པ་རེད་ཅེས་དང་། ལྷག་པར་དུ་རྡུལ་ཕྲན་ནུས་ཤུགས་ཀྱི་རིགས་ཐའེ་ཝན་ནང་རྩ་བ་ནས་མེད་པ་བཟོ་དགོས་ཀྱི་ཡོད་པ་རེད་ཅེས་བརྗོད་ཡོད་པ་རེད་འདུག། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུ་བཞིན་དུ་ཡོད། གཤམ་དུ། ཨ་རིའི་ཀ་ལི་ཧྥོར་ནི་ཡ་དང་། པོ་ལན་ཌི། ཡུ་ཊ་བཅས་ཀྱི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ལ་སྲུང་བརྩི་ཞུས་པའི་སྐོར་ས་གནས་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཏང་གནས་འདི་གསན་རོགས་གནང་། ལོས་ཨན་ཇེ་ལིས་ནང་དུ་རྒྱ་ནག་སྐམ་སའི་རྒྱ་རིགས་ཐེ་བའི་བོད་དོན་རྒྱབ་སྐྱོར་བ་མང་དག་ཅིག་འདུ་འཛོམས་ཐོག་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་པ་དང་། དེ་བཞིན་པོར་ཊ་ལེན་དང་ཡུ་ཊ་སོལ་ལེག་གྲོང་ཁྱེར་བཅས་ཀྱི་ནང་དུ་རྣམ་པ་འདྲ་མིན་གྱི་སྒོ་ནས་སྲུང་བརྩི་ཞུས་གནང་བཞག། American who is here to support us. Connie Pham from Vietnamese American. Connie. དེ་ཡང་བོད་མི་གསུམ་བཅུའི་སྒེར་ལངས་ཐེངས་59་པ་དེ་དང་སྟབས་བསྟུན་ནས་ལོས་ཨན་ཇེ་ལིས་གྲོང་ཁྱེར་གྱི་ནང་དུ་ལྷོ་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཁུལ་དེར་རྒྱ་རིགས་མང་དག་ཅིག་དང་། དེ་བཞིན་ཕྱི་རྒྱལ་གྱི་གྲོགས་པོ་ཐེ་བའི་བོད་མི་50་ལྷག་འདུ་འཛོམས་ཐོག་ནས་གསུམ་བཅུའི་དུས་དྲན་གྱི་མཛད་སྒོ་གནང་བ་དང་། དེ་བཞིན་རྒྱ་ནག་གཞུང་ཚབ་བར་དུ་གོམ་བགྲོད་གནང་སྟེ། ཁུལ་དེར་རྔམ་སྟོན་སྐད་འབོད་སོགས་ཀྱི་བརྒྱུད་ནས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་དང་། སྐབས་དེར་རྒྱ་ནག་དམངས་གཙོ་དོན་གཉེར་བ་ཨན་ལའོ་གིས་གཙོས་པའི་རྒྱ་རིགས་ཚོའི་ངོས་ནས་བོད་ནང་གི་བོད་མིའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་རྣམ་པ་བསྟན་གནང་སྟེ། རྒྱ་ནག་གཞུང་གི་ད་ལྟའི་བྱ་སྤྱོད་ལ་སྐྱོན་བརྗོད་སོགས་བྱས་ཡོད་པ་རེད། དེའི་སྐོར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྤྱི་ཟུར་བསྟན་འཛིན་ཆོས་ལྡན་ལགས་ཀྱིས་ས་གནས་ནས་ཞལ་པར་བརྒྱུད་ང་ཚོར་འགྲེལ་བརྗོད་གནང་ཡག་ལ། དེ་ཡང་ང་ཚོའི་རྒྱ་རིགས་དམངས་གཙོ་འཐབ་རྩོད་པ་བྱས། ད་ལྟ་ནང་བཞིན་རྒྱ་ནག་ནས་ཡང་སློབ་གྲྭ་དང་དེ་ཨ་རི་ལ་ཕེབས་པའི་ནང་ལ་ཉེ་ཆར་རང་ཕེབས་པའི་མི་སྣ་བཞི་ལྔ་འདུག་ཕན་པའི་བོད་དོན་ཐོག་ལ་རྒྱབ་སྐྱོར་ཡོད་པ་བྱས། ཨ་ནི་ལྷག་པར་དུ་བོད་ནང་ལ་བོད་མི་ས་ཡ་6་ལ་ཨ་ནི་ད་ལྟ་རང་དབང་དང་འགྲོ་བ་མིའི་ཐོབ་ཐང་དགོས་ཡོད་པ་བྱས། རིག་གཞུང་ཐོག་ལ་ད་ལྟ་བར་དུ་རྩ་མེད་བཙན་དབང་འོག་མྱངས་བཞིན་པ་དེ་ལ་ཁོང་ཚོ་རྣམ་པས་བློ་ཕམ་ཡོད་ཟེར་གྱིན་ཁ་ལ་སོང་། We are here to save the culture of Tibet. ཡང་མཛད་སྒོ་དེ་དང་སྟབས་བསྟུན་ནས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཨེ་ལན་ལོ་ཝན་ཐལ་མཆོག་ནས་དམིགས་བསལ་གསུམ་བཅུའི་དུས་དྲན་དང་འབྲེལ་བའི་གསུང་འཕྲིན་ཞིག་སྩལ་གནང་སྟེ། བོད་དོན་ཐོག་ལ་རྒྱབ་སྐྱོར་གྱི་བརྡ་ལན་གནང་བའི་ནང་ལ། ཁོང་གི་ངོས་ནས་གྲོས་ཚོགས་ནང་དུ་བོད་ཀྱི་འགྲོ་བ་མི་ཡི་ཐོབ་ཐང་ཉིན་མོ་སྲུང་བརྩི་ཞུ་རྒྱུའི་ངོས་འཛིན་གྱི་གྲོས་འཆར་འདོན་སྤེལ་གནང་སྟེ། ཨ་རི་དང་བོད་དབར་ལ་འགྲུལ་བཞུད་ཀྱི་རང་དབང་སྲུང་སྐྱོབ་ཆེད་དུ་རྒྱ་ནག་ལ་ངེས་གཏན་བཟོ་རྒྱུའི་ཐོག་སྐུལ་མ་བྱ་རྒྱུའི་གྲོས་ཆོད་འཇོག་ཐབས་སུ་གྲོས་འཆར་འདོན་སྤེལ་གནང་རྒྱུ་ཡིན་སྐོར་གསུངས་ཤིང་། ད་དུང་ཁོང་གི་ངོས་ནས་བོད་ནང་གི་ཆོས་དད་རང་དབང་ཐོག་ལ་ཐུགས་འཚབ་ཀྱི་རྣམ་པ་འགྲེལ་བརྗོད་དང་སྦྲགས། བོད་མིའི་རྒྱབ་ཏུ་ལངས་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་ཁྲིམས་མཐུན་མ་ཡིན་པའི་སྒོ་ནས་བོད་མི་དོ་དམ་བཀག་སྐྱིལ་དང་གང་བྱུང་འཛིན་བཟུང་བོར་བརླག་འགྱུར་བཞིན་པ། དེ་བཞིན་བོད་མིར་མནར་གཅོད་ཀྱི་ལས་དོན་རྣམས་མཚམས་འཇོག་དགོས་ཀྱི་རེད་ཅེས་གསུངས་བཞག་དེ་དང་ཕྱོགས་མཚུངས། གྲོས་ཚོགས་འཐུས་མི་ཨེ་ལན་ལོ་ཝན་ཐལ་མཆོག་གིས་གསུང་འཕྲིན་དེའི་ནང་ལ་མུ་མཐུད། བོད་ཀྱི་དཀའ་རྙོག་དེ་བཙན་བྱོལ་བོད་མིའི་འགོ་ཁྲིད་དང་། ཡང་སྒོས་སུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་ལྷན་དུ་མཉམ་འབྲེལ་གྱི་ཐོག་ནས་སེལ་ཐབས་དགོས་པ་ལས། དེ་མིན་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་བྱེད་པའི་ནུས་པ་དེ་ཉམས་དམས་སུ་ཕྱིན་ཏེ། འཛམ་གླིང་ནང་དུ་རྒྱ་ནག་གི་ཆེ་མཐོང་ལ་གནོད་ཀྱི་རེད་ཅེས་ཉེན་བརྡ་ཡང་བཏང་གནང་བཞག་ཁོ་རང་བོད་ལ་2015་ལ་ཕེབས་པ་རེད། དེ་རིང་གི་བོད་ཀྱི་གནས་སྟངས་ཡག་པོ་མཁྱེན་གྱི་འདུག་ཡང་ཨ་རིའི་ནུབ་བྱང་ཨོ་རི་གོན་མངའ་སྡེའི་པོར་ཊི་ལེན་གྲོང་ཁྱེར་ནང་དུ་ནུབ་བྱང་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཁུལ་དེར་གསུམ་བཅུའི་དུས་དྲན་གོ་སྒྲིག་གནང་པའི་སྐབས་སུ། གཞོན་སྐྱེས་མང་བས་མཉམ་ཞུགས་གནང་སྟེ་དུས་དྲན་སྲུང་བརྩི་ཞུས་པ་དང་ཆབས་ཅིག་གཞོན་སྐྱེས་ཚོའི་ངོས་ནས་འགན་འཁྲི་འཕར་མ་ཞིག་བླང་གི་ཡོད་པའི་སྐོར་ལ། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་པད་མ་ཆོས་འཕེལ་ལགས་ཀྱིས་ང་ཚོར་ངོ་སྤྲོད་གནང་སོང་། ཁོང་ཚོ་ཡི་ཕྲུ་གུ་ཚོ་མཐོང་དུས་ཙམ་པ་ཁོང་ཚོ་མང་པོ་ཅིག་ཧ་གོ་མི་འདུག་ང་ཚོ་གསུམ་བཅུའི་དུས་དྲན་ལ་རྟག་པར་ཞིག་བཏང་དགོས་མ་གཏོགས། ཨོ་ཁ་ཆེམས་བཏང་དགོས་ལས་ཅོ་ར། ཁ་ཆེམས་བྱས་ན་ལས་ཕྲུ་གུ་ཚོ་ཁོས་གི་དེ་ཆ་ཚང་དེ་ཀློག་རེད། ཨ་ནི་ཕྱི་རྒྱལ་ཚོ་གི་ལས་འདུག་ཨོ་འདི་དཔེ་མི་སྲིད་ཡག་པོ་འདུག་མི་འདུག་འདི་རྗེས་ལ་ང་ལ་བསྐུར་རོགས་བྱས་ལ་ནི་ཨི་མེལ་འདི་འདྲས་སྤྲད་སོང་། འདི་ང་ལ་འདི་སི་པིཆ་འདི་ང་ལ་བསྐུར་རོགས་བྱས་ལ་ནི། ཡང་དེ་དང་ཕྱོགས་མཚུངས་ཡུ་ཊ་སོལ་ལེག་གྲོང་ཁྱེར་གྱི་ནང་དུ་ས་གནས་དེར་ཡོད་པའི་བོད་མི་མང་དག་ཅིག་འདུ་འཛོམས་ཀྱིས་བོད་ནང་དུ་ཉེ་ལམ་རང་ལུས་མེར་སྲེག་བཏང་གནང་པའི་ཚེ་ཁོག་ལགས་སུ་སྨོན་ལམ་དང་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་བསྟན་གནང་སྟེ་སྲུང་བརྩི་ཞུས་གནང་ཡོད་པ་རེད། དེའི་སྐོར་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཕུན་རབ་བསྟན་འཛིན་ཀུན་བཟང་ལགས་ཀྱིས་ས་གནས་ནས་ང་ཚོར་ངོ་སྤྲོད་གནང་ཡག་ལ། ཨ་ནི་སྤྱིར་བཏང་ཡུ་ཊ་ས་གནས་ལ་བོད་མི་མང་པོ་ཞེ་དྲག་ཡོད་མ་རེད། ཡིན་ནའི་གང་ཡོད་པ་དེ་ཡག་ཐག་ཆོད་ཕེབས་ཤག་ཨ་ནི་ཕྱི་རྒྱལ་གྲོགས་པོ་དེ་འདྲས་ཕེབས་ཤག་ཨ་ནི་ཉེ་དུས་བོད་ལ་སྐུ་གཤེགས་དཔའ་བོ་ཚེ་སྒོ་ཕྲུག་ཆགས་གཙོས་པའི་བོད་དོན་གྱི་ཐོག་ལ་སྐུ་ལུས་མེར་སྲེག་བཏང་མཁན་152་བྱུང་བའི་ཆེད་དུ་ཨ་ནི་མྱ་ངན་གུས་འདུད་ཞུས་པ་ཡིན། གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་སན་ཧྥ་རན་སིས་ཀོ་ནས་སྙན་སྒྲོན་ཞུ་གི་ཡོད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59་པའི་སྐབས་དང་བསྟུན། ནིའུ་ཡོག་ནང་གནས་འཁོད་བོད་མི་སྒྱུ་རྩལ་བ་བསོད་ནམས་དབང་འདུས་ལགས་དང་ཁོང་གི་གྲོགས་པོ་རྒྱ་གར་བ་ཞིག་གིས་མ་སྐུལ་དང་བླངས་ཀྱི་ཐོག་བོད་དོན་དྲིལ་བསྒྲགས་ལས་དོན་རྒྱ་ཆེ་བ་ཞིག་སྤེལ་བའི་སྐོར་ས་གནས་ནས་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཏང་གནས་འདི་བསྐྱར་དུ་གསན་རོགས་གནང་། ཕྱི་ཟླ་3་པའི་ཚེས་10་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཉིན་མོ་འདིར་དྲན་གསོའི་སྲུང་བརྩི་ཞུས་ཡོད་པའི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་བཅའ་བཞུགས་བོད་པའི་སྒྱུ་རྩལ་བ་བསོད་ནམས་དབང་འདུས་ལགས་དང་ཁོང་གི་གྲོགས་པོ་རྒྱ་གར་བ་ལ་ལིད་བྷཊ་ན་ཀར་གཉིས་ཀྱིས་མ་སྐུལ་དང་བླངས་འོག་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་གནང་འདུག་དེ་ཡང་བསོད་ནམས་དབང་འདུས་ལགས་ཀྱིས་གསུངས་དོན། གསུམ་བཅུའི་དུས་དྲན་འཁེལ་འདུག་གསུམ་བཅུའི་དུས་དྲན་ལ་ང་གཉིས་ག་རེ་བྱེད་ཐུབ་ཀྱི་རེད། སྤྱིར་བཏང་ང་ཚོ་ཚོགས་པ་ཁག་ཚང་མས་ཀྱི་སྐད་འབོད་རྒྱག་དགོས་རེད། གསུམ་བཅུའི་དུས་དྲན་དམིགས་ཡུལ་གཙོ་བོ་དེ་ང་ཚོའི་བོད་དོན་འདི་ཨ་ནི་ཁྱབ་བསྒྲགས་བྱས་རེད་དོ། འདི་བསམ་བློ་བཏང་ནས་ད་རིང་ང་ཚོ་ཁྱབ་བསྒྲགས་འདི་Times Square་ཁོ་རང་ལ་བྱེད་ཐུབ་ན་ག་འདྲ་འདུག་ཨ་ནི་ཁྱེད་རང་གི་ངོ་ཤེས་པ་ཡོད་ནི་ཁོ་རང་གི་བསམ་ཚུལ་ཞིག་འདུག་ཟླ་བ་གཉིས་ཡར་མ་བཅུག་བྱས་ཨ་ནི་ཁྱབ་བསྒྲགས་ཀྱི་འདི་འདྲའི་ཇ་པན་སྒང་ལ་ཕར་འབྲེལ་བ་བྱེད་བྱས། གྲོང་ཁྱེར་ནིའུ་ཡོག་གི་དབུས་སུ་ཆགས་པའི་Times Square་ཞེས་པའི་ས་ཐོག་ཏུ་དེ་རིང་ཕྱི་ཟླ་3་པའི་ཚེས་10་ཉིན་ཁྱབ་བསྒྲགས་སོགས་ཀྱི་གློག་འཕྲིན་སྦྱར་པང་གི་སྟེང་བོད་དོན་དྲིལ་བསྒྲགས་གནང་ཡོད་པའི་གནས་ཚུལ་ལྟར་ན། ཐེངས་འདིའི་ཉིན་གཅིག་གི་དྲིལ་བསྒྲགས་པའི་Times Square་ཞེས་པའི་ས་ཐོག་ཏུ་དེ་རིང་ཕྱི་ཟླ་3་པའི་ཚེས་10་ཉིན་ཁྱབ་བསྒྲགས་སོགས་ཀྱི་གློག་འཕྲིན་སྦྱར་པང་གི་སྟེང་བོད་དོན་དྲིལ་བསྒྲགས་གནང་ཡོད་པའི་གནས་ཚུལ་ལྟར་ན། ཐེངས་འདིའི་ཉིན་གཅིག་གི་དྲིལ་བསྒྲགས་དེར་ཨ་སྒོར་12000་འགྲོ་སོང་ཕྱིན་ཡོད་འདུག་ Times Square ནི་འཛམ་གླིང་ནང་གི་ཡུལ་སྐོར་སྤྲོ་འཆམ་པའི་འགྲོ་ཡུལ་ས་གནས་སྐད་གྲགས་ཆེ་ཤོས་ཤིག་དང་། ཚོང་དང་སྤྲོ་གསེང་ལ་སོགས་པའི་ལྟེ་གནས་གལ་ཆེ་ཤོས་10་འདི་བོད་མིའི་རང་དབང་སྒེར་ལངས་ཉིན་མོ་ཡིན་པ་དང་། ཡང་Support Human Rights, Support Tibet འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར། བོད་ལ་རྒྱབ་སྐྱོར་ཞེས་པའི་ཡི་གེ་འཁོད་པའི་པར་རིས་ཤིག་དང་། ཡང་སྤྱི་ལོ་1950་ནས་བཟུང་ད་བར་རྒྱལ་ཁབ་100་ལྷག་ལ་རང་དབང་ཐོབ་ཡོད་པ་དང་། བོད་རྒྱལ་ཁབ་འདི་བཞིན་ད་བར་འཛིན་བཟུང་འོག་གནས་ཡོད་པ་སོགས་ཀྱི་ཡི་གེ་འཁོད་པའི་པར་རིས་ཁག་བཞི་འགྲེམས་སྤེལ་གནང་འདུག། གཉིས་པ་དེ་ལ་ང་ཚོས་ག་རེ་བྱས་ལབ་ན། ད་ད་རིང་ཉིན་མོ་དེ་གསུམ་བཅུའི་དུས་དྲན་རེད་ཟེར་བ། ག་དེ་རེད་ལབ་ན་བོད་ནང་ལ་རང་དབང་ཡོད་མ་རེད་ཟེར། འདི་ཨིན་སྐད་ཐོག་ནས་ཡག་པོ་གསལ་བསྒྲགས་ཤིག་བྱས་ཡོད་རེད། ཨ་ནི་གསུམ་པ་དེ་ལ་ང་ཚོས་ཀྱི་ད་བོད་ནང་ལ་རང་དབང་མེད། འགྲོ་བ་མིའི་ཐོབ་ཐང་ཡོད་མ་རེད་ལབ་ནས་ང་ཚོ་སྔོན་མ་ངོ་རྒོལ་རྒྱབ་སྐྱོར་གྱི་བོད་པ་ཚང་མ་ལམ་ཁ་ལ་པར་དཔེ་ཡག་པོ་བྱས་ན་ཇེན་ལ་ངས་ཨིན་ཇིའི་ནང་ནས་ད་ལྟ་བར་དུ་2018་བར་དུ་ལུང་པ་100་ཙམ་ལ་རང་བཙན་རག་ཡོད་རེད་ར། ཁ་ཤས་རང་བཙན་ཤོར་ནས་རག་ཡོད་རེད། ཁ་ཤས་རང་བཙན་མེད་པ་ཡིན་ནའི་རང་བཙན་རག་ཡོད་རེད། ནས་ང་ཚོ་གཅིག་པུ་ཅིག་ད་ལྟ་གནས་བསྡད་ཡོད་རེད། འོ་ནི་གནས་ཚུལ་དེ་ང་ཚོ། བསོད་ནམས་དབང་འདུས་ལགས་ཀྱིས་Times Square དུ་དྲིལ་བསྒྲགས་གནང་བའི་ཁྱབ་བསྒྲགས་མང་ཆེ་བ་ཚོང་དང་གློག་བརྙན་སོགས་འབྲེལ་བ་ཡོད་པའི་དྲིལ་བསྒྲགས་ཡིན་སྟབས། ད་རེས་བོད་པའི་གནད་དོན་དང་འབྲེལ་བའི་པར་རིས་དང་ཡིག་ཆ་དེ་དག་མི་འདྲ་བ་ཞིག་མཐོང་ཞིང་། ཕྱི་རྒྱལ་མི་རིགས་ཚོས་དམིགས་བསལ་དོ་སྣང་གནང་གི་ཡོད་པའི་སྐོར་མུ་མཐུད་གསུངས་དོན། འབྲེལ་བ་ཡོད་རྒྱུ་དེ་མོ་ཊ་དང་ཨ་ནི་ག་ལ་བར་ད་གློག་བརྙན་དང་འདི་འདྲ་རེད་བ། ཁྱེད་ཚོ་ང་ཚོའི་གི་ཡིན་ན་ཇ་པན་ལྟ་རྟོག་ག་ལ་ཁོ་ཚོའི་གི་བསམ་བློ་བཏང་སྟངས་ཁོ་ལམ་སང་བསམ་བློ་བཏང་ཡག་ཡོད་མཐོང་གི་འདུག་ག་དེ་ན་ཕ་གའི་ནང་ལ་གནད་དོན་ལོགས་ཀ་ཞིག་བྲིས་ཡོད་རེད་བ། ལུང་པ་ཅིག་གི་དཀའ་ངལ་བྲིས་ཡོད་རེད། ཨ་ནི་འདི་ཞིག་ཏུ་ཁོ་ལ་ཁོ་ཚོའི་གི་ལྟ་སྟངས་ཁོ་ལོགས་ཀ་དང་འདི་ཁོ་རང་གི་ང་ཚོ་ལ་ཁོ་ཚོའི་ནང་ལོགས་ལ་བསམ་རྒྱུ་ད་སྐད་ཆ་ད་ལབ་ཀྱི་མ་རེད་དེ་ནས་ཁོ་རང་ནང་ལོགས་བསམ་བློ་བཏང་བ་དང་ཨ་ནི་འགྲོ་གི་འགྲོ་གི་དགའ་ནས་ལྟ་ཡ་འགྲོ་གི་དང་དེ་འདི་ཁོ་རང་གི་ང་ཚོ་དེ་དོན་དག་ད་ལྟའི་ཆར་ཐེངས་འདིའི་དྲིལ་བསྒྲགས་ཆེད་བསོད་ནམས་དབང་འདུས་ལགས་ནས་དྲ་རྒྱའི་ཐོག་དཔལ་འབྱོར་བསྡུ་སྐུལ་གནང་བཞིན་པས་ད་བར་ཨ་སྒོར་1779་ཙམ་བསྡུ་རུབ་བྱུང་ཡོད་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུ་བཞིན་དུ་ཡོད། ལས་རིམ་བཀོད་སྒྲིག་གནང་མཁན་ངག་དབང་ཆོས་འཕེལ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཁོ་ཀྲེན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་བྱམས་པ་ཕུན་ཚོགས་ཡིན། གཤམ་དུ་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐེངས་གསུམ་པ་འདི་ཝཱ་ཎ་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དུ་སྐོང་ཚོགས་གནང་དོན་དང་འབྲེལ་བའི་སྐོར་སྨན་པ་ར་རྡོ་བློ་བཟང་བསྟན་འཛིན་ལགས་དང་རྡོ་རྗེ་རབ་བརྟན་ལགས་ལ་འདི་གའི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་བཅར་འདྲི་གླེང་མོལ་གནང་བ་ཞིག་གསན་རོགས་གནང་། ཝཱ་ར་ཎ་སི་ནས་སི་ཀའིབ་དྲ་ལམ་ཐོག་ལ་ཡ་ཨ་ནི་ཝཱ་ཎ་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གི་གསོ་བ་རིག་པའི་སྡེ་ཚན་གྱི་འགན་འཛིན་སྨན་པ་ར་རྡོ་བློ་བཟང་བསྟན་འཛིན་ལགས་དང་། ད་ནང་བཞིན་རྒྱ་གར་གྱི་མངའ་སྡེ་ཀེ་ར་ལ་ནས་ཨ་ནི་སི་ཀའིབ་དྲ་ལམ་ཐོག་ལ་ཡ་སྨན་པ་རྡོ་རྗེ་རབ་བརྟན་ལགས་བཅས་འདུ་ཕེབས་ཡོད། རྣམ་པ་ལྷན་རྒྱས་གཉིས་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད། ལགས། ད་ད་ལྟ་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ཚོགས་ཆེན་ཐེངས་གསུམ་པ་དེ་ཝཱ་ར་ཎ་སི་དུ་སྐོང་ཚོགས་གནང་བ་རེད། ད་འདིའི་ནང་ལོགས་ལ་ཡ་མི་མང་པོ་ཕེབས་ཤག་བརྗོད་གཞི་མང་པོ་ཞེ་པོ་ཅིག་གི་ཐོག་ལ་བགྲོ་གླེང་གནང་ཤག་བརྗོད་གཞི་དེ་གའི་ཡོངས་རྫོགས་ང་ཚོའི་ད་ལྟ་གླེང་མོལ་གྱི་དུས་ཚོད་ཐུང་ཐུང་འདི་ནང་ལ་ཡ་འདི་གནང་ཐུབ་ཡ་ཡོད་མ་རེད་དེ། སྔོན་ལ་ད་ལྟ་ཨེམ་ཆི་དེ་ར་རྡོ་བློ་བཟང་བསྟན་འཛིན་ལགས་སྙིང་བསྡུས་ཤིག་གསུངས་གནང་བ་ཡིན་ན། ད་རེས་ཀྱི་ཚོགས་འདུ་ཚོགས་ཆེན་འདི་ཕྱི་ཟླ་2་པའི་ཚེས་པ་25་ནས་1་བར་དུ་ཚུགས་གནང་ཡ་འདིའི་ཐོག་ལ་ད་དེ་སྔ་དང་མ་འདྲ་གྲུབ་འབྲས་ཆེ་ཤོས་ཅིག་རྣམ་པ་ཚོས་ད་མ་འོངས་པ་ཅིག་འདི་འདྲས་ཅིག་བྱེད་ཐུབ་ཀྱི་རེད་དགོངས་ཡག་གི་ཅིག་ག་ཚོད་རེད། ཚོགས་འདུའི་ཐག་གཅོད་གཙོ་བོ་ཅིག་ག་རེ་བྱུང་ཡོད་རེད། ད་སྤྱིར་བཏང་ད་ལྟ་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཐེངས་ཝཱ་ར་ཎ་སི་ལ་ཚོགས་ཡག་དེ་ཐེངས་གསུམ་པ་ང་ཚོ་བརྩི་གི་ཡོད་རེད། ཐེངས་གསུམ་པ་བརྩི་ཡག་འདྲ་བོ་དེ། ཐེངས་དང་པོ་དེ་ཕལ་ཆེར་སྤྱི་ལོའི་དུས་རབས་8་པ་གི་ཡར་ཙམ་ཚུགས་ཟེར་བ་ཅིག་ཨ་ནི་བདུན་པ་གི་ལྡབ་འགྱུར་བདུན་པའི་གི་མཇུག་ལ་ཡ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དུས་ལ་བསམ་ཡས་ལ་རྒྱ་དཀར་ནག་དང་སྟག་གཟིག་གི་སྨན་པ་དང་ཨ་ནི་གཞན་ཡང་ད་ཅིག་སྐབས་དེ་དུས་ཀྱི་དོལ་པོ་དང་དེ་ནས་བལ་ཡུལ་དང་དེ་འདྲའི་གི་ཡ་སྨན་པ་མཁས་པ་དེ་འདྲའི་འདུག་ཟེར། ད་རྒྱུན་རིང་པོ་ཞེ་པོ་ཅིག་ལ་འཚོགས། ཨ་ནི་དེང་སང་གི་ཡ་གཅིག་ངེད་ཚོ་ཚོགས་ཆེན་ཡིན་ཟེར་བའི་བཟོ་འདྲ་ཅིག་མེད་པ་བྱས་ནས་ཟླ་བ་མང་པོ་ལ་འཚོགས། དེ་སོ་སོའི་གཞུང་ལུགས་དེ་ཚོ་ཡི་གེ་ལ་བཀོད། ཨ་ནི་དེ་ཚོ་བས་ནས་སོ་སོ་གི་སློབ་མ་གསོ་སྐྱོང་མཛད། མཐའ་མ་ཆོས་རྒྱལ་གྱི་ཡ་ལུགས་ཆེན་གསུམ་རྩོམ་ཟེར་དེ་ཡ་གི་སྲོལ་བཏོན་ཏེ་ལུགས་ཆེན་གསུམ་པོའི་ཚུལ་ཙམ་མ་གཏོགས་ན་སྨན་པ་མཁས་པའི་གྲས་ལ་མི་ཚུད་དེ། བར་སྣང་གང་ལ་མཐོ་ཡི་རྙེད་པ་ཡིན་ཟེར་ནས་བོད་ཀྱི་སྨན་པ་དེ་ཚོ་ལ་ཡ་ཐེམ་ཐོག་མ་དེ་ཐུགས་སུ་སྐྱེས་གནང་བ་རེད། ད་དེའི་ལོ་རྒྱུས་ཐོག་ཏུ་མར་དྲངས་ཡོང་དུས། ད་ང་ཚོ་2012་ལོ་ལ་ཡ་རྡ་རམ་ས་ལ་ལ་རྒྱལ་སྤྱིའི་རང་བཞིན་ལྡན་པའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་གི་ཚོགས་ཆེན་ཐེངས་གཉིས་པ་དེ་བརྩི་གི་ཡོད་རེད། ཨ་ནི་ད་ལོ་དེ་ཡང་གསུམ་པ་ལ་ཐུགས་སུ་བརྩི་གི་ཡོད། དེ་བྱེད་དུས། ལགས་རེད། འདི་ཡིན་དུས་ཙམ་པ་རྒན་ལགས་ད་དཔེར་ན་ཅིག་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ཚོགས་ཆེན་ཐེངས་གསུམ་པ་ཚོགས་ཡིན་གསུངས་དུས་ཙམ་པ། དཔེར་ན་2012ལོར་རྡ་རམ་ས་ལར་ཚུགས་གནང་བ་དང་ཨ་ནི་ཅིག་ད་2018ལོ་ལ་ལོ་འགོ་ལ་ཡ་ཚུགས་གནང་བ་འདི་གཉིས་བར་ཁྱད་པར་ཅིག་ག་རེ་ཡོད་རེད། ད་རྣམ་པ་ཚོས་ཅིག་མདུན་སྐྱོད་གནང་ཡག་གི་ཐག་གཅོད་རེ་ཅིག་ག་རེ་བྱུང་རེད། འདི་ནས་དམིགས་བསལ་ག་རེ་བྱུང་ཡོད་རེད། ཚོགས་འདུ་ཚོགས་ཆེན་འདིའི་ཐོག་ནས། ད་སྤྱིར་བཏང་གཙོ་བོ་བྱས་པ་དེ་དེ་འདྲ་རེད། ད་ང་ཚོ་ཅིག་ད་འཛམ་བུ་གླིང་འདིའི་སྟེང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གིས་རྟག་པར་གསུངས་གནང་གི་ཡོད་རེད། ང་ཚོ་ཆོས་བྱེད་མཁན་དེ་ཚོ་ཡིན་ན་དུས་རབས་21པའི་ཆོས་པ་བྱེད་དགོས་རེད་གསུང་གི་ཡོད་རེད། དེ་བཞིན་དུ་ཡ་འཛམ་བུ་གླིང་གི་འཕྲོད་བསྟེན་གྱི་སྟེང་ལ་ཞབས་འདེགས་ཞུ་མཁན་གྱི་ལུགས་སྲོལ་ག་འདྲས་ཅིག་གི་སྨན་པ་ཡིན་ན། བོད་ཀྱི་གསོ་བ་རིག་པའི་ཉམས་ལེན་བྱེད་མཁན་གྱི་སྨན་པ་མཚོན་པའི་ག་འདྲས་ཅིག་ཡིན་ན་ང་ཚོ་ད་དུས་རབས་21པའི་སྨན་པ་བྱེད་དགོས་ཡ་དེ་ང་ཚོ་ལབ་གལ་ཆེན་པོ་ཅིག་རེད་བསམ་གྱི་ཡོད་རེད། ད་དེ་ཡིན་དུས་བྱས་ཙང་ང་ཚོ་དུས་རབས་21པའི་སྨན་པ་བྱེད་ཟེར་དེ་ཡ་དེ་ང་ཚོ་སྐད་གཅིག་གཉིས་ཀྱིས་ཤེས་པ་འདྲ་པོ་ཅིག་དང་ཅིག་ཕར་ཚུར་འགྲོ་ཐུབ་ཡ་ཟེར་དེ་ཡ་དེ་འདྲས་ཅིག་གནས་ཚུལ་ཆགས་ཀྱི་ཡོད་མ་རེད། ད་ལྟ་བོད་ཀྱི་གསོ་བ་རིག་པ་དེ་ཡང་སྔོན་གྱི་མཁས་པ་བྱང་ཆུབ་སེམས་དཔའ་དེ་ཚོ་གིས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྤྱི་ནོར་དུ་སྤེལ་གནང་བ་དེ་འདྲས་ཅིག་ཡིན་ཙང་། གལ་ཆེ་ཤོས་དེ་འཛམ་བུ་གླིང་གི་ནང་ལོགས་ལ་ཡང་ང་ཚོ་སེམས་དང་མཐུན་པ། འཛམ་བུ་གླིང་གི་ནང་ལོགས་ཀྱི་ལུགས་སྲོལ་དང་མཐུན་པ། ད་ཕྱོགས་རིས་སུ་མེད་པའི་འགྲོ་བ་ཡོངས་ལ་ཕན་ཐོགས་ཐུབ་ཡག་གི་ཆེད་དུ་ཅིག་ཕར་ཚུར་བཀྲམ་ཐུབ་ཡག་དང་རྒྱ་སྐྱེད་བྱེད་ཐུབ་ཡག་དང་། ཨ་ནི་རྒྱ་སྐྱེད་བྱེད་པ་ལ་བརྟེན་ནས་མི་མང་གི་འཕྲོད་བསྟེན་ལ་ཞབས་འདེགས་ཞུ་ཐུབ་ཡག་ཅིག་ད་བྱེད་ཡག་གི་དམིགས་ཡུལ་ད་གཙོ་བོ་དེ་རེད། ལགས་ལགས། དེ་བྱེད་དུས་དེ་ད་དེ་བྱེད་ཡོང་དུས་དེ་གི་དམིགས་ཡུལ་དེ་ལ་གཞི་བཞག་ནས་ང་ཚོ་ཚོགས་འདུ་ཚོགས་ཡོང་དུས་ད་ལྟ་འཛམ་བུ་གླིང་ནས་རྒྱལ་ཁབ་མི་འདྲ་བ་10ཙམ་ཅིག་ནས་ཝཱ་ར་ཎ་སི་ལ་ཡར་ཕེབས་ཐུབ་འདུག་དེ་འདྲ་བྱེད་ཡོང་དུས་ད་རྒྱལ་ཁབ་དེ་ཚོའི་གི་ད་ལྟའི་གནས་ཚུལ་ནང་ལ་བལྟས་པ་ཡིན་ན། དཔེར་ན་ཁྱིམ་མཚེས་རྒྱལ་ཁབ་འབྲུག་ཟེར་དེ་ཡར་བཟོ་འདྲ་པོ། བལ་ཡུལ་ཟེར་དེ་ཡར་བཟོ་འདྲ་པོ། ཁ་ཤས་གསོ་བ་རིག་པ་ཁོ་རང་ཁྲིམས་མཐུན་གྱི་ངོས་ལེན་ཡོད་དེ་ཉིད་དང་དེ་འདྲས་ཀྱི་རེད། གནའ་སྔ་མོ་ནས་ཡ་ད་རེ་ཤ་གི་འོག་དང་ཨ་ནི་དེ་རྗེས་དུ་ཡར་སོག་པོའི་གི་ནང་ལོགས་ད་སྔོན་མ་ནས་དར་རྒྱས་འགྲོ་དེ་འདྲས་ཡིན་དུས། དེ་དང་དེ་འདྲས་ཀྱི་ནང་ལ་ད་དུང་ང་ཚོ་ཡར་རྒྱས་ག་འདྲ་བཏང་གི་འདུག་སློབ་སྦྱོང་བྱེད་ཡ་ཡིན་ན་འདྲ། སྨན་པ་གི་སྤུས་ཚད་ཡག་རུ་བཏང་ཡ་ཡིན་ན་རེད། སྨན་པ་གི་སྤུས་ཚད་ཡག་རུ་གཏོང་ཡ་ཟེར་དེ་ཡ་དེ་ང་ཚོ་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་གཏོང་ཡ་ཡོད་མ་རེད། དེ་ཚོའི་གི་གསོ་བ་རིག་པའི་ཤེས་ཡོན་དེ་ཚོ་ཡར་རྒྱས་བཏང་ཡག་ཡ་ཐབས་ཤེས་ག་རེ་བྱེད་ཀྱི་འདུག་ད་དེ་འདྲའི་གི་སྟེང་ལ་ང་ཚོ་བགྲོ་གླེང་མང་པོ་བྱུང་སོང་། ཕན་ཐོགས་པོ་བྱུང་སོང་བསམ་གྱི་འདུག་མ་འོངས་པ་ལ། ལགས་རེད། དེ་ནས་འདི་ཨ་མཆོག་རྡོ་རྗེ་རབ་བརྟན་ལགས། དཔེར་ན་ད་ལྟ་གོང་ལ་རྒན་ལགས་གསུངས་པ་ནང་བཞིན་ད་ད་རེས་ཀྱི་ཚོགས་འདུ་འདིའི་བརྗོད་གཞི་མང་པོ་ཞེ་པོ་ཞིག་འདུག་མང་པོ་འདི་ཚོའི་ནང་ལོགས་ལ་ཡ་ད་ཅིག་མ་འོངས་མདུན་སྐྱོད་ག་འདྲས་གནང་དགོས་རེད། ད་ལྟ་ཨ་མཆོག་ལགས་ཀྱིས་གོང་ལ་ད་ལྟ་རྒན་བློ་བཟང་བསྟན་འཛིན་ལགས་ཀྱིས་གསུངས་པའི་བཀའ་མོལ་ཅིག་ཚུར་གཡར་བ་ཡིན་ན། དུས་རབས་21པའི་ངོ་བོར་ཕར་བསྒྱུར་ཐབས་ག་འདྲས་གནང་དགོས་རེད་གསུང་ཡ་འདིའི་ཐོག་ལ་བཀའ་མོལ་མང་པོ་བྱུང་ཡོད་ས་རེད། ཨ་མཆོག་ལགས་དགོངས་ཚུལ་ག་རེ་ཡིན་ན་འདིའི་ཐོག་ལ་ཡ་བོད་སྨན་ད་ལྷག་པར་དུ་བོད་སྨན་ཞུ་ན་མི་འདུག་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་འདི་དུས་རབས་21པར་ཕར་བསྒྱུར་སྟངས་ག་རེ་གནང་དགོས་རེད། ཡང་མིན་ན་ག་ཚོད་ཅིག་བསྒྱུར་ཚར་ཡོད་རེད། ད་འདི་རྩ་བའི་གི་ད་གནད་འགག་ཅིག་ག་རེ་ཆགས་འདུག་གསུངས། ད་གིན་གོང་དུ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་གསོ་བ་རིག་པའི་གི་ད་ང་ཚོ་བགྲོ་གླེང་ཚོགས་ཆེན་འདི་ཐེངས་གཉིས་པ་འདི་ཡ་2012ལ་ཚོགས་པ་སོང་ཙང་། སྐབས་དེ་དུས་ང་རང་ཚོ་འདི་བོད་ཀྱི་གསོ་བ་རིག་པ་འདི་རྒྱ་གར་གྱི་ཡ་ག་ས་ང་ཚོ་ན་ཅིག་གི་ཁྲིམས་མཐུན་གྱི་འོག་ལ་དེ་དུས་འདི་བྱས་ངོས་འཛིན་བྱུང་ཡོད་མ་རེད། ད་དེ་དུས་ག་ས་ང་ཚོ་ན་ད་དེ་འདྲའི་ད་ཁྲིམས་མཐུན་གྱི་ཡོང་ཐབས་བྱེད་ཡ་ལ་ང་ཚོ་འབད་བརྩོན་རོགས་གནང་སྟེ། ད་ག་ལ་གང་འཚམ་གྱི་རྒྱ་གར་གཞུང་ནས་ངོས་འཛིན་བྱེད་ཀྱི་ག་ས་ང་ཚོ་ད་རབ་དང་རིམ་པ་རུ་བྱུང་བྱས། ད་གང་ལྟར་དེ་དུས་འགོ་བཙུགས་དང་དེ་ཁྲིམས་མཐུན་གྱི་ལས་འགུལ་དེ་འགོ་བཙུགས་དང་བཙུགས་བཞིན་པའི་གནས་སྐབས་སུ་རེད། ད་དེ་དུས་ཡང་ཅིག་གི་རྒྱ་གར་གྱི་གཞུང་ཁྲིམས་ཐོག་ནས་རེད། ཨ་ནི་ཡང་ཅིག་གི་ག་ས་དེ་རྒྱལ་སྤྱི་གི་ངོས་ལེན་གྱི་ཐོག་ནས་རེད། ཏོག་ཙམ་ཅིག་གི་ཁོ་གནད་འགག་ཅིག་ཡོད་པའི་གནས་སྐབས་སུ་རེད། ད་ད་ལྟའི་2017ལོ་ལ་ཡ་ད་2017ཞུ། 2018རེད་བ། ད་2018ལོ་ལ་ཡ་ད་དེ་ཕལ་ཆེར་ད་ང་རང་ཚོ་དེ་གསོ་བ་རིག་པ་དེ་རྒྱ་གར་གྱི་གཞུང་ཁྲིམས་ཨ་ཡུཤ་གི་ཡ་ད་དེ་ནང་མི་ནི་སི་ཊི་རི་ནང་ལོགས་ནས་ཡ་ཁོ་ངོས་འཛིན་གསལ་པོ་ཐོབ་བྱས། ད་འདི་ངོས་འཛིན་གསལ་པོ་ཐོབ་པ་སོང་ཙང་རྒྱ་གར་གཞུང་འབྲེལ་གྱི་ཐོག་ནས་ཨ་ཡུཤ་མི་ནི་སི་ཊི་རི་ཐོག་རང་ནས་དམིགས་བསལ་གྱི་འདི་ལ་ཐུགས་སྣང་འདྲ་བོ་ཞིག་དང་ཅིག་ཤུགས་ཆེན་པོ་རུ་གནང་བྱས། ཨ་ནི་ད་ཅིག་བོད་པའི་འདི་གསོ་བ་རིག་པའི་ལག་ལེན་བསྟར་མཁན་གྱི་སྨན་པ་ཡོད་དོ་ཅོག་ད་ཁྲིམས་མཐུན་ཐོག་ནས་ངོས་ལེན་ཡོང་ཡ་ཞིག་ཡིན་པ་གང་ཤེས་ཅིག་ལ། ཨ་ནི་གསོ་བ་རིག་པའི་གི་འདི་ག་ས་ང་ཚོ་ན་འདི་སྨན་གྱི་གཞུང་འདི་དངོས་གནས་དྲང་གནས་ཀྱི་འདི་ག་ས་ཚད་ལྡན་ཡར་རྒྱས་བཏང་ཡའི་ཐབས་ཤེས་ལ་ཡ་ཁོ་རང་ཚོ་ངོས་ནས་ཨ་ནི་ཡ་འདི་ཅིག་གི་ག་སོགས་རེད་ཅིག་གི་མཐུན་རྐྱེན་སྦྱར་ཡས་རེད། དེ་ཐོག་ལ་དམིགས་བསལ་གྱི་ཅིག་འབད་བརྩོན་ཡོང་ཡས་ཅིག་ད་ཁོ་དེ་གང་ཡིན་ཟེར་ན་སྐབས་དེ་དུས་མ་གི་མཇུག་བསྡོམས་ཚོགས་འདུ་དེ་ལ་དེ་ཨ་ཡུཤ་གི་མི་ནི་སི་ཊི་རི་རང་ཐོག་ནས་ཨ་ནི་ཁོ་རང་དྲུང་ཆེ་ཕེབས་བསྡད་ཡོད་རེད། ང་ད་ནང་བཞིན་གྱི་མཇུག་བསྡོམས་ཚོགས་འདུའི་སྐབས་སུ་ང་ད་རྒྱ་གར་དེ་ག་ས་BJPགཞུང་གི་ག་སོགས་ང་ཚོའི་ནང་དེ་ནང་སྲིད་བློན་ཆེན་གཞོན་པ་ཀི་རིན་རི་ཇི་ཇུ་ཡོད་རེད་བ། ཁོ་རང་ཡང་ཕེབས་གནང་བྱས་ད་ག་འདིར་ཡང་ཉིད་ཀྱི་ གསོ་བ་རིག་པའི་གི་ཐོག་ལ་ད་འདི་ཨ་ནི་ད་གོ་རྒྱུ་མང་པོ་ཞིག་སླེབས་བསྡད་ཀྱི་འདུག་སྔར་གོ་མ་མྱོང་བའི་གནས་ཚུལ་ཞིག་དང་། ཨ་ནི་ད་ནང་བཞིན་ཞིབ་འཇུག་རུ་ཞུ་བྱེད་ཡོང་དུས་རུ་བ། ཁོ་རང་ཚོ་གི་ཞིབ་འཇུག་རུ་བྱེད་ཡོང་། དཔེར་ན་རྣམ་པ་གཉིས་ཀ་ལ་ཡ་འདིའི་ཐོག་ལ་དགོངས་ཚུལ་གཅིག་ཟེར་ན་གཅིག་མཚུངས་ཡོད་ཀྱི་རེད། གཅིག་ཟེར་ན་མ་འདྲ་ཡོད་ཀྱི་རེད། ད་བོད་ཀྱི་གསོ་བ་རིག་པ་སྤྱི་དང་གསོ་བ་རིག་པའི་གཞུང་ལུགས་འདི་ངོས་འཛིན་བྱུང་བ་རེད། དེ་ཡིན་དུས་གཅིག་བོད་མི་ཚོའི་ངོས་ནས་གསོ་བ་རིག་པའི་གཞུང་ལུགས་འདི་བརྟན་པོར་གནས་ཐབས་དང་གཞུང་ལུགས་འདི་གཙང་མར་གནས་ཐབས། ད་ནང་བཞིན་གཅིག་གཞུང་ལུགས་འདི་ཁྱབ་སྤེལ་ཡོང་ཐབས། འདི་ཚོའི་ཐོག་ལ་ཡ་བོད་པ་རང་གི་ངོས་ནས་ད་གཅིག་གི་ལྷག་པར་དུ་གཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་པའི་བོད་པའི་ངོས་ནས་ད་རྣམ་པ་གཉིས་ཀྱི་སྒྲིག་འཛུགས་གཉིས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གཅིག་ད་ལྟ་ཝཱ་ར་ཎ་སིའི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གནང་ཞོར་མ་གིའི་སྨན་གྱི་སྡེ་ཚན་ཅིག་ཡོད་རེད། དེ་ནས་བོད་གཞུང་སྨན་རྩིས་ཁང་བྱས། ཨེམ་ཆི་ལགས་ད་ལྟ་ཨེམ་ཆི་རྡོ་རྗེ་དགྲ་འདུལ་ལགས་ཆ་བཞག་པ་ཡིན་ན་སྨན་རྩིས་ཁང་གི་ཨེམ་ཆི་རེད། ཡིན་དུས་ཙམ་པ་གཅིག་རྣམ་པ་གཉིས་ཀྱི་སྒྲིག་འཛུགས་ལྟ་བུ་ཡིན་པ་ཡིན་ན། སྒྲིག་འཛུགས་འདི་གཉིས་གཉིས་ཀྱིས་ད་གཞན་དག་སྒྲིག་འཛུགས་ཡོད་སྲིད་རེད། ཡིན་ནའི་སྒྲིག་འཛུགས་འདི་གཉིས་གཉིས་ཀྱིས་གསོ་བ་རིག་པའི་གཞུང་ལུགས་འདིའི་ཐོག་ལ་ཡང་ལེགས་སྐྱེས་ཅིག་ག་རེ་ཕུལ་ཐུབ་ཀྱི་རེད། ད་ངོས་འཛིན་དེ་ཐོབ་པའི་རྗེས་ལ་ཡང་རྒན་བློ་བཟང་བསྟན་འཛིན་ལགས་ཀྱིས་གསུང་རོགས་གནང་བ་ལ། བྱས་ཙང་ད་དེ་ད་གིན་ཞུས་པ་ནང་བཞིན་རེད། བོད་ཀྱི་གསོ་བ་རིག་པ་དེ་འཛམ་བུ་གླིང་ལ་ཡ་ཁྱབ་སྤེལ་ཡོང་ཡ་དང་དེ་སྲུང་སྐྱོབ་བྱེད་ཡ་དང་གཅིག་ཟེར་དེ་ཡ་དེ། ད་དཔེར་ན་ང་ཚོའི་མི་རབས་ཀྱི་ལོ་རྒྱུས་ནང་ལ་མར་བལྟས་པ་ཡིན་ན་ད་ལྟ་བར་དུ་ཆབ་སྲིད་ཀྱི་གནས་སྟངས་དང་མང་པོ་ཅིག་འཕོ་འགྱུར་འགྲོ་ཡོད་ཀྱི་རེད་དེ། ང་ཚོའི་མི་རབས་ཀྱི་བར་དུ་ཡང་བརྒྱུད་སྤྲོད་བྱེད་ཐུབ་ཡ་ཅིག་བྱུང་ཡོད་རེད། དེ་ང་ཚོའི་མི་རབས་སྔོན་མ་དེ་ཚོ་གི་ལས་འགན་བསྒྲུབས་པ་ཅིག་རེད་བ། ད་འདི་ནི་ད་ང་ཚོ་གི་ཡ་སྔར་དང་མི་འདྲ་བའི་ལས་འགན་ག་རེ་ཡོད་ཟེར་ན། ད་གིན་ཞུས་པ་ནང་བཞིན་འཛམ་བུ་གླིང་ཡོངས་རྫོགས་ལ་ཁྱབ་ཐུབ་ཡ་ཅིག་དང་འཛམ་བུ་གླིང་མི་མང་ཡོངས་རྫོགས་ལ་ཡ་གསོ་བ་རིག་པའི་སྟེང་ནས་འཕྲོད་བསྟེན་ལ་ཞབས་འདེགས་ཞུ་ཐུབ་ཡ་དེ་དེ་ང་ཚོ་གི་དམིགས་ཡུལ་ལ་འཁྱེར་དགོས་ཀྱི་ཡོད་པ་ཡིན་དུས། ད་ལྟའི་མི་རབས་འདི་ལ་ལས་འགན་ག་རེ་ཡོད་རེད་ཟེར་ན། གསོ་བ་རིག་པའི་གི་གཞུང་ལུགས་དེ་མི་ཉམས་ཡ་དང་དེ་འདྲའི་གི་ཁྱབ་སྤེལ་བྱེད་དགོས་ཡ་དང་སྲུང་སྐྱོབ་བྱེད་དགོས་ཡ་གི་ལས་འགན་དེ་ཆ་ཚང་ང་ར་ཅིག་ད་ལྟའི་མི་རབས་འདི་ལ་གནས་བསྡད་ཡོད་རེད་བསམ་གི། ད་ད་ལྟའི་མི་རབས་འདི་ཟེར་ཡོང་དུས་ད་ལྟ་སྐབས་སུ་བབ་པ་དེ་ལ་ཡ། གསོ་བ་རིག་པ་གི་འཆད་ཉན་དང་སློབ་སྦྱོང་དང་སློབ་གྲྭ་དང་ཨ་ནི་དེ་ལ་ཡ་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་ཡིན་ན་རེད། སློབ་ཁྲིད་བྱེད་ས་གི་དགེ་ཕྲུག་ཡིན་ན་རེད། དེ་དང་དེ་དག་སྐབས་སུ་བབ་པའི་གི་གསོ་བ་རིག་པ་སློབ་སྦྱོང་བྱེད་མཁན་གསོ་བ་རིག་པའི་ཤེས་ཡོན་ལ་དོ་སྣང་བྱེད་མཁན་དེ་ཚོ་ལ་ཡ་དམིགས་བསལ་གྱི་ལས་འགན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེའི་ལས་འགན་དེ་སྒྲུབ་ཡག་གི་ཆེད་དུ་ད་གང་གས་ཀྱི་ཡང་འབད་བརྩོན་བྱེད་དགོས་ཡ་དང་སོ་སོ་གི་ནུས་པ་ག་ཚོད་ཡོད་པ་ཡིན་ན་ལེགས་སྐྱེས་ཕུལ་ཟེར་ནས་འདྲ་ཞབས་འདེགས་ཞུ་ཟེར་ནས་འདྲ་དེ་འདྲའི་གི་ཡོང་ཡ་དེ་བྱེད་དགོས་ཡ་དེ་ད་ལྟའི་མི་རབས་འདི་གི་ལས་འགན་གྱི་རིགས་དེ་རེད་བསམ་གྱི་འདུག་དེ་ཡིན་དུས་བྱས་ཙང་ད་ལྟའི་གི་མི་རབས་འདི་ལས་འགན་ཞུ་ཡོང་དུས་དམིགས་བསལ་གྱི་ད་ཅིག་གི་བོད་ཀྱི་དཔེར་ན་ཝཱ་ར་ཎ་སི་ཚོ་ལ་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་རྐང་བཙུགས་ནས་ཡ་ད་བོད་ཀྱི་རིག་པའི་གནས་ལྔ་ཡོངས་སུ་རྫོགས་པ་དེ་ད་དུས་ཚོད་འདི་འདྲའི་ཅིག་གི་སྟེང་ལ་ཡང་ང་ཚོ་འཛམ་བུ་གླིང་ལ་ཕན་ཐོགས་ཡ་ཅིག་ད་དེ་འདྲའི་གི་ཆེད་དུ་བཙུགས་གནང་པ་རེད། ཨ་ནི་གསོ་བ་རིག་པ་དེ་དེའི་ཡ་གྱལ་བཟོ་འདྲ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་བྱས་ཙང་གང་ཐུབ་ཐུབ་ཀྱིས་ང་ཚོ་གི་བྱེད་ཡག་གི་སེམས་ཤུགས་ཡོད་རེད། སྒྲིག་འཛུགས་ཀྱི་ནང་ནས་བྱེད་ཐུབ་རེད། ཨ་ནི་ལྷག་པར་དུ་ད་འདི་གོང་དུ་བཀའ་གནང་བ་ནང་བཞིན་འདི་ཁྲིམས་མཐུན་གྱི་སྲུང་སྐྱོབ་བྱེད་ཆོག་ཡ་ཅིག་དང་ཁྲིམས་མཐུན་གྱི་ཡར་རྒྱས་གཏང་དགོས་ཡ་ཅིག་རྒྱ་གར་གཞུང་གི་ཁྲིམས་མཐུན་གྱི་ངོས་ལེན་བྱེད་ཡོང་དུས་དེ་གིས་ང་ཚོ་ལ་ཡར་རྒྱས་གཏང་ཡ་ལ་ཕན་ཐོགས་ཡ་ཅིག་དང་ནུས་ཤུགས་སྤེལ་ཡ་དང་དེ་འདྲ་ཅིག་ཡོད་དེ་ཡོད་དེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་ཟེར་བ་ལ་ཁྱེད་རང་དགོངས་པ་བྱས་པ་ཡིན་ན་བོད་པ་རང་གི་ད་ལྟའི་ད་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་འདི་ཚོའི་ཐོག་ལ་ཡ་དཔེར་ན་འདི་མདུན་སྐྱོད་བྱེད་ཡ་དང་བརྟན་པོ་ཡོང་ཡ་དང་འདི་ཚོ་ལ་བོད་པ་རང་གི་ལེགས་སྐྱེས་ཅིག་ག་རེ་ཕུལ་ཐུབ་ཡ་རེད་དགོངས་ཀྱི་ཡིན་ན། ད་འདི་རྩ་བའི་གི་དེ་ཞུ་ཁག་པོ་རོ་ཞུ་ཡོད་རེད། ག་རེ་ཞུ་དགོས། རྩ་བའི་གི་སྨན་ད་བོད་པའི་སྨན་གྱི་ཞབས་འདེགས་ཞུ་ཡས་དེ་ང་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ཆ་བཞག་གི་ཡིན་ན་རེད། དངོས་གནས་དྲང་གནས་ཀྱི་ཅིག་གི་ད་ཉི་ད་ག་ཚོད་ང་ཚོ་ན་འདི་ཉི་ཟླ་ཤར་བ་ནང་བཞིན་རེད། དངོས་གནས་དྲང་གནས་ལས་ཧང་སང་ཡས་ཀྱི་གང་ལྟར་ཡང་ཅིག་ཞབས་ཕྱི་ཞུ་ཡ་དེ་མི་མང་གི་འཕྲོད་བསྟེན་བདེ་རྩའི་ཐོག་ལ་ཕན་ཐོགས་ཐུབ་ཀྱི་ཡོད་རེད། དེ་དང་ཆབས་ཅིག་མི་མང་ངོས་ནས་ཡང་སྔར་དང་མ་འདྲ་བའི་གི་དངོས་གནས་དྲང་གནས་ཀྱི་ཅིག་བོད་པའི་གསོ་བ་རིག་པའི་གི་གཞུང་འདི་ལ་ཡ་ཨ་ནི་དགའ་ཚོར་དེ་ཡིན་ན་རེད། གུས་ཞབས་དེ་ཡིན་ན་རེད། དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་ངོས་ནས་ངོས་ལེན་གནང་ཡ་དང་དེ་ཚོ་རང་དེ་ཞེ་དྲག་ཆེ་རུ་ཕྱིན་བསྡད་ཡོད་རེད། རེད་དེ་ཡིན་ན་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་ཡ་དོ་སྣང་བྱེད་མཁན་དེ་མང་རུ་མང་རུ་མང་རུ་ད་འགྲོ་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟའི་ཝཱ་ར་ཎ་སིའི་ཚོགས་འདུ་དེ་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ད་དེ་ང་རང་ཚོ་བོད་པའི་གཞོན་སྐྱེས་ད་ཚན་རིག་པ་རེད། དེ་མའི་ཀྲོ་བའི་ལོ་ཇིསི་རེད་འདུག་བ། མའི་ཀྲོ་བའི་ལོ་ཇིསི་ཡིན་པའི་ཆ་ནས་བོད་པའི་སྨན་ལ་ཐུགས་སྣང་གནང་བྱས་ཁོ་རང་ཚོ་ལྡི་ལི་ལ་ཡ་ག་རེ་ཟ་དེ་ད་དེ་ཁོང་ཚོ་ག་རེ་དེ་ཨིན་སི་ཊི་ཊུ་ཤན་དུ་མེ་ཌི་ཀལ་ག་རེ་ཟ་ཨིན་ཇི་ནི་ཡ་རིང་ཨིན་སི་ཊི་ཊུ་ཤན་ནང་ཅིག་རེད་གསུངས་འདུག་བ། དེའི་ནང་ལོགས་ནས་ཁོ་རང་ཞིབ་འཇུག་གནང་བྱས་པའི་སྨན་ཨ་ནི་རྡོ་རྗེ་ཕྲ་ཕྲེང་ཟེར་ཡས་དང་གཡུ་ཁྱུང་དཀར་ནན་ཟེར་ཡས་དེ་འདྲ་དང་དེ་ཚོ་དྲངས་ཏེ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་འབྲས་ནད་ཀན་སར་ལ་ག་ཚོད་ཕན་གྱི་འདུག་མི་འདུག་ཟེར་བྱས་དེ་འདྲའི་ཐོག་ལ་དམིགས་བསལ་ཁོ་རང་གིས་ཡང་ཅིག་ཌྲག་རི་སར་ཆི་རེད་བ། ཌྲག་རི་སར་ཆི་གནང་བྱས་དེ་གི་དེ་འདྲའི་དོ་སྣང་བྱེད་མཁན་མང་རུ་མང་རུ་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་མདོ་དོན་སྙིང་པོ་དེ། མདོ་དོན་སྙིང་པོ་དེ་འདི་ཆགས་བསྡད་ཀྱི་འདུག་ག་ཚོད་རེད། ད་ལྟ་ང་ཚོ་རྩ་བའི་གི་སྔོན་ལ་ཁ་ཐུག་རུ་ཞུས་བསྡད་པ་ཡིན་ན། བོད་སོག་འདི་ནང་ཚོགས་ཆེན་འདི་ནང་ལོགས་ལ་ཡ་རྒྱལ་སྤྱིའི་ཚོགས་ཆེན་ནང་ལོགས་ལ་ཡིན་ན་ཡང་ད་འདི་ཕན་ཆད་ཨ་རི་ནས་འདི་ཁོ་རང་འདི་སྐུ་ཚབ་ཞིག་འདུག་ཁོ་རང་གསུང་མཁན་བྱུང་སོང་། སྨན་འདི་ཁྱབ་བསྒྲགས་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་ད་ག་ས་ག་ལ་དངོས་གནས་དྲང་གནས་ཀྱི་ཅིག་གི་ཚང་མས་ཀྱི་འདོད་མོས་ཞེ་པོ་ཅིག་རྒྱལ་སྤྱིའི་ནང་ལོགས་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་འཆར་གཞི་ལྡན་པའི་གི་བོད་པའི་འཆར་གཞི་ལྡན་པའི་གི་ལས་འགུལ་ཡིན་ན་འདྲ་རུང་། འཆར་གཞི་ལྡན་པའི་གི་བོད་པའི་སྨན་དེ་ངོ་སྤྲོད་བྱས་ཡིན་ན་འདྲ་རུང་། སློབ་ཁྲིད་བྱས་ཡིན་ན་འདྲ་རུང་། ཨ་ནི་ད་ནང་བཞིན་ལམ་སྟོན་གནང་ཡས་དང་། ལྷག་པར་དུ་ཡང་འབྲེལ་ཡོད་སྡེ་ཚན་ནས་ལམ་སྟོན་གནང་ཡས་དེ་ཨ་ནི་ཞེ་པོ་ཅིག་སྐྱོ་པོ་རེད་ཤག་དེ་སོང་ཙང་འདི་ལ་ཨ་ནི་འབད་བརྩོན་གང་ཐུབ་ཅི་ཐུབ་གནང་རོགས་གནང་གསུང་ཡས་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ལ་རེད་ཤག་དེ་ང་རང་ཚོ་ད་ཨིན་ཇི་སྐད་ལ་མ་སོང་ན་Challenges of the གསོ་བ་རིག་པ་དེ་རེད་ཤག་ལ་དེ་དང་ཆབས་ཅིག་ཡང་ད་འདི་ཐོག་དམིགས་བསལ་གྱི་ཅིག་གི་ང་ཚོ་ཡིན་ན། ད་དེ་སྨན་པ་གཅིག་པུ་ཙམ་མ་ཡིན་པ་ད་སྨན་རྩིས་ཁང་ཡིན་ན་འདྲ་རུང་། ཝཱ་ར་ཎ་སི་ཡིན་ན་འདྲ་རུང་། ད་ནང་བཞིན་ད་མཐོ་སློབ་ཁང་དེ་འདྲའི་ཨ་ནི་ཁ་སང་ང་ཚོ་ན་ལྔ་དྲུག་ཅིག་ཡོད་རེད། ད་ནང་བཞིན་མི་མང་ནང་ལོགས་ནས་ཨ་ནི་ཅིག་དོ་སྣང་བྱེད་མཁན་མང་པོ་ཡོད་རེད་དེ། ཡིན་ན་ཡང་གནད་འགག་ཆེ་ཤོས་དེ་བོ་འདི་འདི་ཐོག་ལ་ང་རང་ཚོ་འཛིན་སྐྱོང་ནས་བཙན་བྱོལ་འདི་ང་རང་ཚོ་ཡོད་པའི་ཨ་ནི་འདི་དབུས་བོད་མིའི་སྒྲིག་འཛུགས་ནས་དམིགས་བསལ་གྱི་ཐུགས་སྣང་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་འདི་ལ་ཆེ་མཐོང་གནང་བྱས་འདིའི་འོག་ལ་ཡ་ད་ང་ཚོ་འདི་སྨན་པའི་ལྷན་ཚོགས་ཡོད་རེད། སྨན་པའི་ལྷན་ཚོགས་ཀྱིས་འདི་ལ་དམིགས་བསལ་གྱི་ཐུགས་ཁུར་གནང་བྱས་ཨ་ནི་ཅིག་གི་ག་རེ་ཟེར་ང་ཚོ་འགྲོ་ལུགས་འགྲོ་སྟངས་ཚོ་ཚད་ལྡན་རེ་བ་ཅིག་ཡག་པོ་བཟོ་ཐབས་གནང་དགོས་ཡ་དེ། འདི་ཞེ་པོ་ཅིག་གནད་འགག་ཆེན་པོ་འདུག་བསམ་བསམ་ར་དྲན་བསྡད་ཀྱི་འདུག་རྒན་བློ་བཟང་ཚེ་རིང་ལགས། དཔེར་ན་ད་ལྟ་འདི་ཨ་ནེ་རྡོ་རྗེ་དགྲ་འདུལ་ལགས་གསུང་ཡག་འདིའི་ནང་ལ་ཡ་གནད་འགག་གཅིག་འདི་དཔེར་ན་གཅིག་འགྲོ་སྟངས་འགྲོ་ལུགས་དང་འདི་གས་འདི་དེང་དུས་དང་འཚམ་པ་ཡོད་མ་རེད་གསུང་ཡག་འདི་གཅིག་བྱས་ན་བདེན་པ་མེད་འགྲོ། གང་ཡིན་ཟེར་ན་གཅིག་གི་སྨན་བྱེ་བྲག་པ་འདི་རེད། ཡིན་ནའི་ནད་པ་གཅིག་ཀེན་སར་ནད་པ་ཡིན་པ་ཡིན་ནའི་རེད། HIV ད་འདི་འདྲས་ཀྱི་ནད་འབུ་ཡོང་མཁན་དེ་དག་ལ་བོད་སྨན་གྱིས་ཕན་གྱི་འདུག་ཟེར་བྱས་གསུང་གི་ཡོད་རེད། ད་ཡིན་པ་ཡིན་ནའི་འདི་འདྲས་ང་ལ་ཨེམ་ཆི་འདི་འདྲས་ཀྱིས་གསུངས་མྱོང་། འདི་འདྲས་གསུང་གི་ཡོད་ན་ཁོ་ལ་ཡ་ཁུངས་སྐྱེལ་ར་སྤྲོད་དཔེར་ན་ཅིག་གི་ཞིབ་འཇུག་གི་གྲུབ་དོན་ལམ་ནས་ཨ་ནི་ཁོ་དཔང་རྟགས་ཅིག་ག་རེ་ཡོད་རེད་གསུང་དུས་ཙམ་པ་ད་དེ་ང་ཚོས་ཐོ་བརྒྱབ་ཡོད་རེད་ཟེར་གསུང་ཡ་ཙམ་མ་གཏོགས་ཡང་ཞིབ་ཚགས་པོ་དེ་འདྲས་མེད་པའི་རྣམ་པ་དེ་འདྲས་ཡོང་གི་འདུག་ཡིན་དུས་ཙམ་པ་རྒན་ལགས་འདི་ཚོ་ཁོ་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཁྱབ་སྤེལ་གནང་དགོས་ན་མིའི་ཡིད་ཆེས་ཅིག་སླེབས་དགོས་རེད། ཡིད་ཆེས་བྱེད་ཡ་ལ་དེ་ཤག་ཨང་ཀི་དང་ཅིག་ཚན་རིག་གི་བརྟག་དཔྱད་ལམ་ནས་ད་ཞིབ་འཇུག་གྲུབ་འབྲས་དེ་མང་པོ་ཅིག་དགོས་ཀྱི་ཡོད་རེད། རྒན་ལགས་འདི་ཚོ་ཡར་རྒྱས་བཏང་ཡ་ལ་ག་རེ་གནང་ཡ་ཡོད་ན། དཔེར་ན་ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་འདི་ཚོའི་ཐོག་ལ་ཡ་བཀའ་མོལ་མང་པོ་བྱུང་ཤག་དཔེར་ན་འདི་དང་ཕྱོགས་མཚུངས་ཨ་ནི་དངུལ་ཆུ་བེད་སྤྱོད་བྱེད་སྟངས་ཀྱི་སྐོར་ལ་དངུལ་ཆུ་ཨ་ནི་ཅིག་བཏུལ་སྟངས་དང་དངུལ་ཆུ་ཨ་ནི་སྨན་གྱི་ནང་ལོགས་བེད་སྤྱོད་གནང་ཡ་འདི་འདྲའི་ཐོག་ལ་བཀའ་མོལ་བྱུང་ཤག་དཔེར་ན་འདི་ཚོའི་གྲས་ཡིན་པ་ཡིན་ན་དེ་སྔ་ཅིག་རྒྱལ་སྤྱིའི་སྤྱི་ཚོགས་རང་གི་ནང་ལོགས་གསར་འགྱུར་བརྒྱུད་ལམ་ཁག་ཚོ་ལ་བོད་སྨན་གྱི་ནང་ལ་ཡ་ཨ་ནི་དངུལ་ཆུ་སྤྲད་ཀྱི་ཡོད་རེད་ཟེར་ན། དངུལ་ཆུ་འདུག་ལབ་ཡོང་དུས་ཙམ་པ་མར་ཁུ་རི་ཟེར་དུས་ཙམ་པ་དུག་རང་བརྩི་གི་ཡོད་རེད། ཡང་དུག་སེལ་ག་འདྲ་གནང་གི་ཡོད་མེད་འདི་འདྲའི་ཐོག་ལ་ཡ་ཁོ་ཞིབ་འཇུག་ཚགས་ཚུད་པོ་འདི་འདྲ་དང་ཅིག་གི་ཞིབ་འཇུག་གི་ལམ་ནས་དཔང་རྟགས་ཡོང་ཡག་གི་ལམ་ལུགས་འདི་ཚོ་ག་འདྲ་ཚགས་ཚུད་པོ་བཟོ་དགོས་རེད་རྒན་ལགས། ད་ད་ལྟ་དཔེར་ན་དམིགས་བསལ་འདི་འདྲ་མེད་པའི་བཟོ་འདྲ་ཞིག་འདུག་དེ་ད་ད་ལྟ་དེ་དེ་འདྲ་ཅིག་རེད། སྤྱིར་བཏང་ད་ལྟ་ང་ཚོ་བཀའ་འདྲི་གནང་བ་ནང་བཞིན་རེད། ད་འཛམ་བུ་གླིང་ལ་ཡ་ད་དེང་སང་ང་ཚོ་ཡར་རྒྱས་བཏང་ཡ་དང་མི་མང་གི་ཡིད་ཆེས་བྱེད་དགོས་ཡ་དེ་ཚོ་ད་ཞིབ་འཇུག་གི་ཐབས་ལམ་ད་ལྟ་research methodology ཟེར་དེ་ཡ་ལྷག་པར་དུ་ཡང་སྔོན་མ་ང་ཚོ་བོད་ཀྱི་གསོ་བ་རིག་པ་ཡིན་ན་རེད། ཨ་ནི་ནང་པའི་གཞུང་ལུགས་ཡིན་ན་རེད། དེ་ཚོ་ལ་ཡ་ཉམས་ཞིབ་བྱེད་དཔྱད་པ་བྱས་ནས་དེའི་གྲུབ་དོན་གཏན་ལ་ཕབ་ནས་གཏན་འབེབས་མཛད་བཞག་པ་ཅིག་རེད་མ་གཏོགས་གཅིག་གཞན་པ་གིས་གཅིག་བཤད་ཡོད་རེད་ཟེར་ནས་དེ་ལ་ཡིད་ཆེས་བྱས་བཞག་པ་ཅིག་ཡོད་མ་རེད། ཡིན་ན་ཡང་ད་དེ་ཚོ་གཞི་ལ་བཞག་ནས་ད་ང་ཚོ་དཔྱད་པ་བྱས་ཡོང་དུས་དེ་ཚོ་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཁོག་མི་ཆུད་ཡ་དང་ཕོག་ཐུག་འགྲོ་ཡ་ཅིག་ཡོད་མ་རེད། དེ་ཡིན་ན་དུས་རབས་དང་འཚམ་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་བྱས་ཙང་དེང་སང་གི་ཚན་རིག་དང་མཐུན་པའི་ཐབས་ཤེས་སྤྱད་ནས་བོད་ཀྱི་གསོ་བ་རིག་པ་གི་གཞུང་ལུགས་ཡིན་ན་རེད། ནད་ཐོག་གི་ལག་ལེན་ཡིན་ན་རེད། ད་ལྟ་ཁྱེད་རང་བཀའ་གནང་བ་ནང་བཞིན་ང་ཚོ་དེ་ཀེན་སར་ཡིན་ན་རེད། ད་ཨེ་ཛི་ཡིན་ན་རེད། བྱས་ཙང་དེ་ཚོའི་གི་སྟེང་ལ་ཡ་ད་དངོས་ཡོད་གནས་ཚུལ་གི་སྟེང་ནས་སྨན་པ་ཚོ་སོ་སོའི་ཉམས་མྱོང་ད་ལྟ་བཀའ་གནང་བ་ནང་བཞིན་རེད། ཅིག་ཕན་སོང་། ཨ་ནི་ནད་འབུ་ཉུང་སོང་ཟེར་དེ་ཡ་དེ་འདྲས་ཡོད་ཡོད་རེད་དེ། ཡིན་ན་ཡང་ང་ཚོ་ད་དུང་མུ་མཐུད་ནས་ཡང་ཉམས་ཞིབ་བྱེད་དགོས་ཡ་དང་མུ་མཐུད་ནས་ཉམས་ཞིབ་བྱེད་ཡག་གི་ཐབས་ཤེས་དེ་ཚོ། བྱས་ཙང་ད་དེང་སང་གི་ཡང་ཉམས་ཞིབ་བྱེད་ཡག་གི་ཐབས་ཤེས་ཡག་ག་དེ་ཚོ་ང་ཚོ་ཚོ་དཔེ་ཡ་ཨ་ནི་ཐབས་ཤེས་བྱེད། ཡིན་ནའི་རྒན་ལགས་ད་དེ་སུས་གནང་གི་རེད། དེ་སུས་གནང་གི་རེད། ད་ལྟ་དེ་ད་བྱེད་དགོས་རེད་གསུང་ཡ་དེ་ད་ཚང་མས་གསུང་གི་ཡོད་རེད། ཡིན་ནའི་སུས་གནང་གི་རེད། དེ་ད་རེད་ད། ལགས། དེ་ད་རེད། དེ་ད་ང་ཚོས་བྱེད་ཀྱི་རེད། སྨན་རྩིས་ཁང་གིས་བྱེད་མདོག་ཁ་པོ་རེད། ང་ཚོ་ད་ལྟ་ཝཱ་ར་ཎ་སི་ལ་ད་ལྟ་བར་དུ་ང་ཚོ་Emory University ང་ཚོ་ཕར་ཚུར་ཁོ་ད་མཉམ་འབྲེལ་བྱས་ནས་ཡང་ང་ཚོ་ཉམས་ཞིབ་ཀྱི་ལས་གཞི་རྒྱ་ཆེན་པོ་ཞིག་འགོ་བཙུགས་ཡོད་རེད། གྲུབ་དོན་གཏན་འབེབས་ད་བྱེད་ཡ་དེ་གཉིས་ཆ་ལོག་གི་མོས་མཐུན་ཡོད་མཁན་གྱི་ཐོག་ནས་ཡང་གཏན་འབེབས་བྱེད་དགོས་ཡོད་རེད། དེ་འདྲའི་ག་ལ་གང་ལྟར་ཡག་ཐག་ཆོད་རྒན་ལགས་ད་ལྟ་Emory University ཟེར་ཙམ་པ་ད་ལྟ་ཨ་མི་རི་ཀའི་ནང་གི་Emory ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གསུང་གི་ཡོད། ཞིབ་འཇུག་ག་རེ་ཐོག་ལ་གནང་གི་ཡོད་རེད་རྒན་ལགས། ཞིབ་འཇུག་དེའི་གི་སྟེང་ལ་ཡང་ད་ལྟ་ང་ཚོ་ནད་འབུ་གི་སྟེང་ལ་ཞིབ་འཇུག་ཁ་ཤས་ཤིག་གནང་ཡོད་རེད། ཨ་ནི་གཙོ་བོ་བྱས་པ་དེ་ད་ལྟ་ང་ཚོ་ཌྲག་རི་སར་ཆི་ཟེར་ནས། དཔེར་ན་བོད་ཀྱི་སྨན་ལ་བེད་སྤྱོད་བཏང་བསྡད་ཡག་གི་དངོས་པོ་མི་ནི་ད་གཏེར་རྫས་ཡིན་ན་རེད། སྔོ་དང་ལྡུམ་བུ་ཡིན་ན་རེད། དེ་འདྲའི་གི་མང་པོ་སྟེང་ལ་ཡ་ད་ཀེ་མི་ཀལ་ཨེ་ན་ལའི་སི་བྱས་ནས་ཡ་དེའི་ནང་ལ་ན་ཚ་ལ་ཕན་མཁན་ག་འདྲས་ཡོང་གི་འདུག་ག་འདྲས་སུ་ཕན་ས་རེད། ད་དེ་འདྲའི་གི་ཡ་རྨང་གཞི་མང་པོ་ཅིག་བཏིང་ཚར་ཡོད་རེད། ཨ་ནི་དེ་ཡིན་དུས་བྱས་ད་ད་ལྟ་ཡང་ང་ཚོའི་ལས་གཞི་དེ་མུ་མཐུད་འགྲོ་བཞིན་པ་རེད་མ་གཏོགས་ལས་གཞི་དེ་སྒོ་བརྒྱབ་ཚར་བ་འདྲ་པོ་དེ་འདྲས་རེད་ཡོད་མ་རེད། དེ་དང་ང་ཚོས་ཉམས་ཞིབ་བྱེད་ཡག་དང་དེ་འདྲས་ཀྱི་ལས་གཞི་རྩ་ནས་མེད་པ་དེ་འདྲས་རེད། རྩ་ནས་མ་རེད། ད་ལྟ་ལས་གཞི་དེ་ད་ག་ཚད་དགོས་ཀྱི་ཡོད་པ་ཡིན་ན་ད་དུང་ང་ཚོ་ཡར་རྒྱས་བཏང་ཡག་ལ་མཐའ་རྩ་ནས་ཡོད་མ་རེད། བརྒྱ་ཆ་100་ཐམ་པའི་ཁས་ལེན་དགོས་ཡག་ཅིག་ང་ཚོ་ད་དུང་ཡར་རྒྱས་བཏང་དགོས་ཡག་ཅིག་རེད། དེ་བྱས་ཡིན་དུས་ཇི་ལྟར་སྨན་རྩིས་ཁང་ཚོ་རུ་ཆ་བཞག་ཡིན་ན་ད་ལྟ་ཌྲག་ཀོན་ཊོལ་ཟེར་དེ་ཡག་ཚོ་འདྲ་པོ་ད་ཨ་ནི་ནད་ཐོག་གི་ཉམས་ཞིབ་དཔེ་མ་སྲིད་པའི་མང་པོ་གནང་ཡོད་རེད། དཔེ་དེ་བཞིན་དུ་ད་ལྟ་ང་ཚོ་ཕལ་ཆེར་མི་ཅི་རྡོ་རྗེ་གྲགས་ལྡན་ལགས་ཀྱིས་བཀའ་གནང་མདོག་ཁ་པོ་རེད། ད་ལྟ་དཔེར་ན་དངུལ་ཆུ་བཙོ་བཀྲུ་གི་ཡ་སེམས་ན་ཚ་ལ་ཕན་གྱི་འདུག་མི་འདུག་གསུངས་དེ་ཡ་དེ་ཚོ་ཨ་ནི་ཨི་ཟི་རལ་གྱི་ཡ་ཐད་ཀར་ཁོ་རང་ནད་པ་གི་སྟེང་ལ་ཉམས་ཞིབ་གནང་ནས་གྲུབ་དོན་གཏན་འབེབས་བཟོ་བཞག་པ། གྲུབ་དོན་ལ་ཧ་ལས་པའི་གི་སྤུས་དག་གི་ཡིག་ཆ་ཡོད་དེ་ཉིད་དང་ཨ་ནི་འབྲས་བུ་ཡོད་དེ་ཉིད། དཔེར་ན་ཅིག་སྔོན་མ་དོགས་པ་བྱེད་དེ་ཉིད་ཀྱི་ཚན་རིག་པ་དང་རིག་གསར་གྱི་སྨན་པ་དེ་འདྲ་ཡིན་པ་ཡིན་ན་ཡང་དེའི་གི་ཡ་རི་ཛལ་དེ་ཚོ་མཐོང་འགྲོ་དུས་རྦད་དེ་དོགས་པ་རྣམ་རྟོག་འཁྱུག་འགྲོ་ཉིན་དེ་འདྲའི་གི་གནས་ཚུལ་མང་པོ་ཡོད་རེད་ལ། ལགས་ལགས་སེ། ད་ཨ་མི་ ཉམས་ཞིབ་མེད་པ་རྩ་ནས་རེད་ཡོད་མ། ཉམས་ཞིབ་བྱེད་དེ་ཡོད། ད་དུང་མུ་མཐུད་ནས་ང་ཚོ་ཉམས་ཞིབ་བྱེད་དགོས་ཡ་རེད་མ་གཏོགས་དེའི་གི་གྲོད་ཁོག་རྒྱག་འདེད་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ལགས་ལགས་སེ། དེ་ཚོ་མུ་མཐུད་ནས་མདུན་སྐྱོད་བྱ་དེ། ལགས། ད་ལྟ་དེ་ཨེམ་ཆི་བློ་བཟང་བསྟན་འཛིན་ལགས་གསུང་ཡ་འདི་ད་སྡོམ་ཆེན་པོ་ཞིག་དེ་བསྐྱོན་པ་རེད། ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཙམ་པ་བཀའ་མོལ་རྗེས་མ་དེར་ཕྱིན་པ་ཡིན་ན། དཔེར་ན་ད་ལྟའི་དུས་ཚོད་དེ་ལ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་འདིའི་ཐོག་ནས་ད་ཕན་པོ་ཡོད་པ། བོད་པ་ཙམ་མ་རེད། གང་ལྟར་ཅིག་གི་གསོ་བ་རིག་པའི་གཞུང་ལུགས་ལ་བརྟེན་པའི་ཨ་ནི་ད་གཞུང་ལུགས་འདི་ལ་བརྟེན་ནས་ཨ་ནི་ནད་སྔོན་འགོག་ད་ག་ནང་བཞིན་ནད་བཅོས་ཐབས་ད་འདི་འདྲ་ལ་ཡང་ཕན་པོ་ཡོད་པ་འདི་མང་པོས་ངོས་འཛིན་ཐུབ་ཀྱི་ཡོད་རེད། ཡིན་དུས་ཙམ་པ་ཅིག་དུས་རབས་21པ་འཛམ་བུ་གླིང་འདིའི་ནང་ལ་ཡང་རྫས་འགྱུར་གྱི་རིགས་ཆེན་པོ་ཞེ་པོ་ཅིག་ཡོད་དེ། ཡང་ལྷག་པར་དུ་སེམས་ནད་ཀྱི་རིགས། ད་ལྟ་བརྗོད་གཞི་གཙོ་བོ་གཅིག་དེ་རྣམ་པ་ཚོས་ད་ལྟ་ཚོགས་འདུ་འདིའི་སྒང་གི་བརྗོད་གཞི་གཙོ་བོ་གཅིག་དེ་སེམས་ནད་བཅོས་ཐབས་དང་འདི་འདྲའི་སྐོར་རེད་ཟེར། ཡིན་དུས་ཙམ་པ་ཨེམ་ཆི་རྡོ་རྗེ་གྲགས་ལྡན་ལགས། ད་ལྟའི་འཛམ་བུ་གླིང་གི་འཁྲུག་ཆ་དོད་པོའི་དུས་ཚོད་འདིའི་ནང་ལ་ཡང་བོད་ཀྱི་གསོ་བ་རིག་པ་ལ་དམིགས་བསལ་གོ་སྐབས་ཅིག་ག་རེ་གཟིགས་ཀྱི་ཡོད་ན། ད་འདི་རྩ་བའི་གི་འདི་གོ་སྐབས་ད་ཞེ་པོ་ཡོད་བསྡད་མཁན་ཅིག་རེད། གོ་སྐབས་ཞེ་པོ་ཡོད་བསྡད་མཁན་ཅིག་རེད། རིག་པའི་གཞུང་ལུགས་དུ་མ་སོང་ན་དངོས་གནས་དྲང་གནས་རྒྱ་མཚོ་ནང་བཞིན་གཏིང་ཟབ་པོ་ཡོད་བསྡད་པ་ད་འདི་ཞུ་དགོས་གལ་ཡོད་མ་རེད། ཡིན་ན་ཡང་ང་ཚོའི་ངོས་ནས་དཀའ་ངལ་ཆེ་ཤོས་ག་ཡོད་ཟེར་ན། ང་ཚོ་འདི་ཚད་དང་ལྡན་པའི་གི་དངོས་གནས་དྲང་གནས་ཀྱི་ཁོ་ཅིག་ཚན་རིག་གི་ཞིབ་འཇུག་བྱེད་ཐུབ་ཡས་ཅིག་རེད། འདི་གོ་སྐབས་འདི་ག་ནས་ག་བ་ར་གོ་སྐབས་འདི་དངོས་གནས་ང་ཚོ་ལེན་ཐུབ་པ་བྱེད་ཐུབ་ཡས་ཅིག་ད་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཏེ། ཨེམ་ཆི་རྡོ་རྗེ་གྲགས་ལྡན་ལགས། ད་ལྟ་གོ་སྐབས་དེ་ལེན་ཐུབ་ཡ་གསུང་དུས་ཙམ་པ་གོ་སྐབས་དེ་ག་རེ་བྱས་ནས་དམ་འཛིན་གནང་གི་ཡོད་མ་རེད། བོད་པ་རང་གི་སྒྲིག་འཛུགས་འདི་འདྲས་ཀྱི་ངོས་ནས་གོ་སྐབས་འདི་ཚོ་གསར་གཏོད་གནང་གི་ཡོད་མ་རེད། མཇུག་སྐྱོང་ཐུབ་ཀྱི་ཡོད་མ་རེད། ཡང་མིན་ན་གཅིག་བྱས་ན་ཐུབ་ཀྱི་ཡོད་རེད། ངས་མ་ཤེས་པ་འདི་འདྲས་ཡིན་འགྲོ། ཡིན་པ་ཡིན་ནའི་ཅིག་གོ་སྐབས་འདི་ཚོ་ཅིག་གི་ཕྱི་ལོགས་ནས་གོ་སྐབས་འདི་འདྲས་ཙམ་མ་ཡིན་པ་བོད་པ་རང་གི་གོ་སྐབས་འདི་བསྐྲུན་ཐུབ་ཡ་ལ་ག་རེ་གནང་ཡ་ཡོད་རེད། ད་རྩ་བའི་གནད་འགག་འདི་རེད། ཁ་སང་ང་ཚོ་ན་འདི་ཡ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། རྩ་བའི་ང་རང་ཚོ་ངོས་ནས་གནང་ཡས་དེ་མང་པོ་ཞིག་གནང་བཞུགས་ཀྱི་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། དངུལ་ཆུ་གི་འདི་ཁ་སང་ང་ཚོ་དུག་འདོན་དབྱེ་ཞིབ་བྱེད་ཐབས་སྐོར་རེད། དངུལ་ཆུ་དེ་དངོས་གནས་དྲང་གནས་ཀྱི་ཕྱི་ལུགས་ཀྱི་གང་ལྟར་སྐྱོན་བརྗོད་བྱས་པ་ནང་བཞིན་གྱི་དུག་ཞེ་པོ་ཡོད་བསྡད་པ་དེ་ང་ཚོ་དུག་སྤྲད་ཀྱི་ཡོད་པ་ཚོར་དེ་འདྲའི་ཚོར་སྣང་མ་ཡིན་པ་དངོས་གནས་དྲང་གནས་ཌོག་ཊར་ས་ར་སེ་ལོན་ཟེར་གྱི་ད་ལྟ་འདི་ཧ་དྷ་ས་ཡུ་ནི་ཝར་སི་ཊི་རང་ནས་སྐད་གྲགས་ཡོད་དེ་ཉིད་ཀྱི་ཌོག་ཊར་ཆགས་ཏེ་ཁོ་རང་རང་གི་དམིགས་བསལ་ཐུགས་ཁུར་བཞེས་བྱས་རྡ་རམ་ས་ལ་ཡ་གའི་ཞིབ་འཇུག་དེ་བདེ་ལེགས་སྨན་ཁང་དང་ཆབས་ཅིག་མཉམ་དུ་གནང་སྟེ་དེ་ཞིབ་འཇུག་གནང་ཡོད་རེད། ཕ་གི་ཡུ་ནི་ཝར་སི་ཊི་རང་ལ་མོ་རང་གིས་ཞིབ་འཇུག་གནང་བྱས་མོ་རང་ངོས་ནས་ཡིན་པས་ན་ང་རང་ཚོ་དེ་དངུལ་ཆུ་ཡོད་དེ་དངོས་གནས་དྲང་གནས་ཀྱི་དེ་གི་ཟུར་ཕོག་དང་རེད། ད་ད་ནང་བཞིན་དུག་ཤས་དུ་མ་སོང་ན་ཆེན་པོ་རྩ་ནས་མི་འདུག་དངུལ་ཆུ་འདི་བེད་སྤྱོད་བྱེད་འོས་པ་ཅིག་རེད་ཤག It's safe for human consumption ཟེར་བྱས་མོ་རང་གིས་ཨ་ནི་འདི་གནས་ཚུལ་འདི་ག་རེ་གསལ་བཤད་དུ་མ་སོང་ན་ད་གསལ་པོ་བྱས་བསྡད་ཡོད་རེད། ད་ནང་བཞིན་གྱི་སྨན་རྩིས་ཁང་ངོས་ནས་ནད་ཐོག་ཉམས་ཞིབ་ཐོག་ལ་ལྷག་པར་དུ་ཅིག་འདི་ཌའི་བི་ཊིས་རེད། ད་ནང་བཞིན་འབྲས་ནད་ཀེན་སར་རེད། ཧེ་པ་ཊའི་ཊིས་རེད་ཐོག་ལ་ཞིབ་འཇུག་འདི་ག་ལ་གང་འཚམ་བྱས་བསྡད་ཡོད་རེད། ཨ་ནི་ང་ཚོའི་ལག་པ་ལ་ད་གོང་དུ་ཞུས་པ་ནང་བཞིན་ང་ཚོའི་ལག་པ་ལ་གོ་སྐབས་མང་པོ་ཞིག་ཡོད་རེད། ཡིན་ན་ཡང་གོ་སྐབས་འདི་དངོས་གནས་དྲང་གནས་ང་ཚོ་ལེན་ཐུབ་ཡས་ཆེད་དང་ལྷག་པར་དུ་ཡང་འདིའི་ཐོག་ལ་ང་རང་ཚོ་ལས་དོན་གང་དང་གང་བརྩམས་པ་ཡིན་ན་ཡང་ཚགས་ཚུད་པོ་ཞིག་དང་དོན་འགྲུབ་པོ་ཞིག་དང་ཨ་ནི་གྲུབ་འབྲས་ཡག་པོ་ཡོང་ཡས་ཆེད་དུ་འདི་ང་རང་ཚོ་འདི་ག་ཚོད་ཅིག་ཨིན་སི་ཊི་ཊུ་ཤན་རེ་ཟུང་ཅིག་ལ་སྐོར་ཅིག་རེ་ལྟོས་བཅོལ་བསྡད་པ་མ་ཡིན་པའི་གཞུང་འབྲེལ་ངོས་ནས་དངོས་གནས་དྲང་གནས་འཕྲོད་བསྟེན་ལྷན་ཁང་ངོས་ནས་འདི་ལ་སྲིད་ཇུས་བརྟན་པོ་ཡག་པོ་ཞིག་དགོས་ཀྱི་འདུག་ལ། སྲིད་ཇུས་ལ་རྒྱབ་སྐྱོར་ཡག་པོ་ཞིག་དགོས་ཀྱི་འདུག་ལ། ཨ་ནི་སྨན་པའི་ལྷན་ཚོགས་ངོས་ནས་ཡིན་པ་ཡིན་ན་ཡང་ད་དངོས་གནས་དྲང་གནས་ཀྱི་ད་ཅིག་ང་རང་ཚོ་རེ་གུ་ལེ་ཊོ་རི་བོ་ཌི་ད་ང་ཚོ་བོད་པའི་གསོ་བ་རིག་པའི་གི་འདི་ཚད་འཛིན་གནང་ཡས་རེད། ཨ་ནི་ད་ནང་བཞིན་གྱི་ཁ་སང་ང་ཚོ་ན་ཅིག་གི་ ཁྲིམས་ཐོག་ཐོག་ནས་གནས་ཚུལ་ཚོ་ཁོ་ཧྲག་ཏག་ཏག་བཟོ་ཐུབ་ཡ་ཡིན་པ་སོང་ཙང་སྨན་པའི་ལྷན་ཚོགས་ལ་ཡ་ཨ་ནི་རྒྱབ་སྨན་པའི་ལྷན་ཚོགས་ལ་ཡ་དབང་ཚད་དེ་མ་ཚང་ན་ཆ་ཚང་ཡོད་པའི་ཐོག་ནས་དངོས་གནས་དྲང་གནས་ཨ་ནི་ཞིབ་འཇུག་དེ་ག་ས་ག་ཚང་མའི་གི་ཐུན་མོང་གི་ང་ཚོ་ལས་གནད་འགག་དེ་ག་ཚོད་ཐུན་མོང་གི་ལས་ཀ་དེ་བྱེད་ཐུབ་མེད་པའི་གནད་འགག་དེ་རེད་ཤག་ལགས་ལགས་སེ། ཐུན་མོང་གི་ཐོག་ནས་དངོས་གནས་དྲང་གནས་ཚང་མས་ཕྱར་གྲུ་མཉམ་འདེགས་གནང་ཐུབ་པ་ཡིན་ན་དོན་དག་ཏན་ཏན་འགྲུབ་ཐུབ་ཡས་ཅིག་རེད་ཤག་བསམ་ས་ར་བྱེད་འདུག་ལགས། ཨ་ཅེ་ལགས་སྲིད་འཛིན་ལགས། ཚང་མ་དེ་ཅིག་གསུང་རོགས་གནང་། ད་ཡིན་དུས་ཙམ་པ་རྣམ་པ་ཚོ་ད་ལྟ་འདི་རྒྱལ་སྤྱིའི་གསོ་བ་རིག་པའི་ཚོགས་ཆེན་ཐེངས་གསུམ་པ་དེ་འདུག་གནང་གྲུབ་པ་རེད། ཡིན་དུས་ཙམ་པ་ད་ཅིག་གི་མ་འོངས་པ་རྣམ་པ་ཚོ་ད་ལྟ་རྒྱ་གར་གཞུང་གི་གསོ་བ་རིག་པའི་གཞུང་ལུགས་ལ་ད་ངོས་འཛིན་ཐོབ་ཚར་བ་ཡིན་དུས་ཙམ་པ། དཔེར་ན་འདི་ཝཱ་ར་ཎ་སི་ལྟ་བུ་ཆ་བཞག་པ་ཡིན་ན། འདིའི་ཅིག་གི་གསོ་བ་རིག་པའི་གཞུང་ལུགས་འདི་མདུན་སྐྱོད་གནང་སྟངས་དང་ཚོ་ལ་ཡང་དམིགས་བསལ་རྣམ་པ་ཚོས་ལས་འཆར་བང་བསྒྲིགས་པ་འདི་འདྲ་ག་རེ་ཡོད་ན། རྒན་ལགས་ཐུང་ཐུང་ཅིག་གསུང་རོགས་གནང་། དུས་ཚོད་ཞེ་དྲག་མེད། ལགས་ལགས་སོ། ད་སྤྱིར་བཏང་ད་ཅི་ནས་གོང་དུ་ཞུས་པ་ནང་བཞིན་རེད། བོད་ཀྱི་གསོ་བ་རིག་པ་གི་ད་གཞུང་ལུགས་དང་དེ་ཚོ་ཆ་ཚང་རྒྱ་གར་གྱི་ཁྲིམས་ཐོག་ནས་ངོས་ལེན། ད་སྒྲོམ་གཞི་འདྲ་པོ་ཅིག་ཁྲིམས་ཐོག་ནས་ངོས་ལེན་བྱུང་ཡོད་རེད། ཡིན་ན་ཡང་དེའི་ནང་ལོགས་ལ་ཡ་ད་ཁྲིམས་དང་མཐུན་པ་བྱེད་དགོས་དུས་སློབ་སྦྱོང་སྤྲད་སྟངས་ཡིན་ན་རེད། སྨན་པ་གི་སྐོར་ཡིན་ན་རེད། ང་ཚོ་ལས་ཀ་བྱེད་ཡ་མང་པོ་ཞེ་པོ་ཅིག་ཞིབ་ཕྲ་མང་པོ་ཞེ་པོ་ཅིག་བསྡད་ཡོད་རེད། དེ་ཚོ་བས་ད་ང་ཚོ་ལས་ཀ་དེ་ཚོ་དཔེ་ཛ་དྲག་ཆེན་པོའི་སྒོ་ནས་ཡ་སྨན་པ་དེ་ཚོ་ཐོ་འགོད་བྱེད་ཡ་ཡིན་ན་རེད། ཨ་ནི་ནས་སློབ་ཚན་བཟོ་ཡ་ཡིན་ན་རེད། ད་དེ་ཚོ་ཆ་ཚང་ཁྲིམས་དང་མཐུན་པ་སྒྲིག་གཞི་དང་མཐུན་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས། དེ་ཚོ་མུ་མཐུད་ནས་ཡ་ང་ཚོ་བོད་པ་སྐུལ་སློང་བྱེད་ཡ་དང་མགྱོགས་པོ་ཡོང་ཡ་གི་འབད་བརྩོན་བྱེད་ཡ་དང་། ཨ་ནི་དེ་བཞིན་དུ་ཡ་ང་ཚོ་སློབ་སྦྱོང་བྱེད་ཡ་གི་མཐུན་རྐྱེན་མང་པོ་ཅིག་ད་ཕྱི་ལོགས་ཀྱི་དངོས་པོ་ལ་རག་ལས་ཏེ་ཡོད་རེད། དེ་ཡིན་དུས་ཅིག་རྒྱ་གར་གཞུང་གི་ད་ལྟ་སློབ་ཚན་དང་འབྲེལ་བ་ཡོད་མཁན་གྱི་སློབ་ཁང་བཟོ་ཡ་དང་ད་སྨན་ཁང་སྐྱོང་ཡ་དང་། ཨ་ནི་ཉམས་ཞིབ་བྱེད་ཡ་ལ་ཡ་ད་ང་ཚོ་མི་ཤུགས་མང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དེ་ནང་བཞིན་དཔལ་འབྱོར་གྱི་མཐུན་རྐྱེན་དགོས་ཀྱི་ཡོད་རེད། དེ་ད་དེ་ཚོ་ཅིག་ཞུ་ཡ་མཐུན་རྐྱེན་ཞུ་ཡ་དང་རྒྱབ་སྐྱོར་ཞུ་ཡ་དང་ཅིག་ཟེར་དེ་ཡ་དེ་ཚོ་མུ་མཐུད་ནས་ཝཱ་ར་ཎ་སི་གི་བྱེད་ཐུབ་ཡ་དང་བྱེད་དགོས་ཡ་འདྲ་པོ་ཅིག་རེད་བསམ་གི། ལགས་ལགས་སོ། ད་དེ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡང་རྣམ་པ་ཚོ་ཉིན་གྲངས་མང་པོའི་རིང་ག་ལ་ཡང་བཀའ་མོལ་གནང་པའི་ད་ལེ་ཚན་ཚང་མ་དེ་ཞུ་ཐུབ་ཡ་ཁོ་རང་མི་འདུག་དེ་ཡིན་པ་ཡིན་ནའི་ཅིག་སྙིང་བསྡུས་རེ་ཅིག་ཕྱོགས་ག་ས་ག་ནས་དེ་བཀའ་མོལ་བྱུང་སོང་བསམ་གྱི་འདུག་ཡིན་དུས་ཙམ་པ་ཝཱ་ར་ཎ་སི་ནས་ཨ་ནི་སི་ཀའིབ་དྲ་ལམ་ཐོག་ལ་ཡ་ད་ལྟ་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་གསོ་བ་རིག་པའི་སྡེ་ཚན་གྱི་འགན་འཛིན་རྒན་ར་ཐོ་བློ་བཟང་བསྟན་འཛིན་ལགས་དང་། ཨ་ནི་རྒྱ་གར་གྱི་གྲོང་ཁྱེར་ཀེ་ར་ལ་ནས་ཨ་ནི་སྨན་རམས་པ་རྡོ་རྗེ་རབ་བརྟན་ལགས། རྣམ་པ་ལྷན་རྒྱས་གཉིས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོ། ཕྱི་ལོ་2018ལོའི་ཕྱི་ཟླ་3པའི་ཚེས་24བར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་གཤམ་གསལ་འོད་ཚད་དང་རླུང་འཕྲིན་ཨང་ཚད་ཐོག་ལ་ཉིན་རེའི་རྒྱང་སྲིང་ལས་རིམ་ཁག་རྣམ་པ་ཚོས་གསན་ཐུབ་ཀྱི་རེད། ང་ཚོས་འཆར་ཅན་བོད་ནང་གི་སྔ་དྲོའི་ཆུ་ཚོད་6པ་ནས་8པ་བར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ། མི་ཊར་བེནཌ་31། 41། 49བཅས་ཀྱི་འོག་ལ་ཀི་ལོ་ཧར་ཛི་597། 747། 748། 754། 9535། 979% བཅས་ཀྱི་ཐོག་ལ་གསན་གནང་གི་རེད། བོད་ནང་གི་སྔ་དྲོའི་ཆུ་ཚོད་9པ་ནས་11བར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ་མི་ཊར་བེནཌ་16། 19། 22། 25། 31བཅས་ཀྱི་འོག་ལ་ཡང་ཀི་ལོ་ཧར་ཛི་9455། 967། 11895། 1195། 13795། 1527། 17525བཅས་ཀྱི་ཐོག་ལ་གསན་གནང་གི་རེད། བོད་ནང་ཉིན་གུང་གི་ཆུ་ཚོད་2པ་ནས་3པ་བར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ་མི་ཊར་བེནཌ་19དང་25འི་འོག་ལ་ཡང་ཀི་ལོ་ཧར་ཛི་17675། 17815། 2148། 2168%བཅས་ཀྱི་ཐོག་ལ་གསན་གྱི་རེད། བོད་ནང་གི་དགོང་དྲོའི་ཆུ་ཚོད་6པ་ནས་10པ་བར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ་མི་ཊར་བེནཌ་16དང་19། 22། 25། 31བཅས་ཀྱི་འོག་ལ་ཡང་ཀི་ལོ་ཧར་ཛི་9315། 969། 1155། 11555། 1255། 1365། 15375། 15665། 15745། 1783%བཅས་ཀྱི་ཐོག་ལ་གསན་གནང་གི་རེད། ང་ཚོས་བོད་ནང་གི་རྒྱང་སྲིང་ཞུ་བཞིན་པའི་ལས་རིམ་མཐའ་མ་དེ་དགོང་དྲོའི་ཆུ་ཚོད་11ནས་12བར་མི་ཊར་བེནཌ་25། 31། 41བཅས་ཀྱི་འོག་ལ་ཡང་ཀི་ལོ་ཧར་ཛི་757། 9315། 1166། 11805བཅས་ཀྱི་ཐོག་ལ་གསན་གནང་གི་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱང་སྲིང་ལས་རིམ་ཁག་གསན་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་སྐུ་ངལ་མེད་པར་གསལ་པོ་ཡང་གསན་ཐུབ་པའི་ཆེད་དུ་ད་ལྟ་གསལ་བསྒྲགས་ཞུས་པའི་འོད་ཚད་དང་རླུང་འཕྲིན་ཨང་ཚད་ཐོག་ལ་ཡང་ཐུགས་སྣང་གནང་རོགས་ཞུ། ཐུགས་རྗེ་ཆེ། མཇུག་ཏུ་སྐལ་བཟང་ལྷ་མོ་ལགས་ཀྱིས་འདེམས་སྒྲིག་གནང་བའི་བོད་ཀྱི་རོལ་དབྱངས་ཞེས་པའི་ལེ་ཚན་འདི་གསན་རོགས་གནང་། གསུམ་བཅུ་དུས་དྲན་ཉིན་མོ་ལ་ལོངས་ཤོག་ལོངས་ཤོག་ལོངས་ཤོག་བོད་པ་ཚོ། ང་ཚོ་ཡར་གྱི་ཐོབ་ཐང་དགོས། ང་ཚོ་འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་ཆ་ཚང་རང་བཙན་དགོས། ང་ཚོ་དགོས་མ་རེད། དེ་ཚོ་ནི་ནང་གཞུང་ལ་རྒྱབ་སྐྱོར་བྱེད་དགོས། རྒྱབ་སྐྱོར་བྱེད་དགོས། རྒྱ་ཆེའི་རོལ་དབྱངས་གསན་མཁན་རྣམ་པ་ཚོ། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བདུན་རེའི་བོད་ཀྱི་རོལ་དབྱངས་ལེ་ཚན་གོ་སྒྲིག་ཞུ་མཁན་གུས་མོ་སྐལ་བཟང་ལྷ་མོས་སྐུ་ཁམས་བཟང་པོ་ཡོང་བའི་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་བོད་ཀྱི་རང་དབང་འཐབ་རྩོད་ཀྱི་ཆེད་གསུམ་བཅུའི་དུས་དྲན་ཞེས་སྤྱི་ལོ་1959འི་ཟླ་བ་3པའི་ཚེས་པ་10འི་ཉིན་མོ་རྒྱ་མིའི་བཙན་འཛུལ་དབར་ཞི་རྒོལ་ཆེད་རང་དབང་སྒེར་ལངས་བྱས་ནས་ད་བར་མི་ལོ་59འཁོར་བའི་དུས་དྲན་ལ་སྲུང་བརྩི་དང་། དེ་བཞིན་རྒྱལ་གཅེས་དཔའ་བོ་དཔའ་མོ་དུ་མས་རང་སྲོག་བློས་གཏོང་གནང་སྟེ་བོད་མིའི་རང་དབང་ཐོབ་ཐང་རྩོད་ལེན་གནང་མཁན་རྣམས་ལ་གུས་འདུད་མཚོན་ཆེད་དུ་བཙན་བྱོལ་གྱི་སྤྱི་ཚོགས་ནང་བཞུགས་ཡོད་པའི་མདའ་ཆང་མ་ཞུ་བ་ནས་གཞས་ཚིག་རྩོམ་སྒྲིག་གནང་བ་དང་། རྟ་མགྲིན་ཚེ་བརྟན་ལགས་ནས་བཏང་གནང་བའི་གསུང་གཞས་གསུམ་བཅུའི་དུས་དྲན་ཞུ་བ་དེ་དེ་རིང་འདིར་འདེམས་སྒྲུག་ཞུས་ཏེ་ལྷན་རྒྱས་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན། འདི་གའི་གཞས་ཚིག་ངོ་སྤྲོད་ཞུས་པ་ཡིན་ན། ཤག་ཤག་གིས་བཞུར་བཞིན་པ་ནི་བོད་པའི་ཁྲག་རེད། ཚག་ཚག་གིས་ཚུགས་བཞིན་པ་ནི་བོད་པའི་ཤ་རེད། ཐག་ཐག་གིས་གསོད་བཞིན་པ་ནི་བོད་པའི་མི་རེད། བོད་པ་བོད་པས་སྐྱོབ་དགོས། རེ་བ་གཞན་ལ་མ་བྱེད་བོད་པ་ཚོ། ལོངས་ཤོག་གསུམ་བཅུའི་དུས་དྲན་གྱི་ཉིན་མོར་ལོངས་ཤོག་བོད་པ་ཚོ། ཤག་ཤག་གིས་བཞུར་བཞིན་པ་ནི་བོད་པའི་ཁྲག་རེད། ཚག་ཚག་གིས་ཚིག་བཞིན་པ་ནི་བོད་པའི་ཤ་རེད། ཐག་ཐག་གིས་གསོ་བཞིན་པ་ནི་བོད་པའི་མི་རེད། བོད་པ་བོད་པས་སྐྱོབ་དགོས། རེ་བ་གཞན་ལ་མ་བྱེད་བོད་པ་ཚོ། ལོངས་ཤོག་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 གསུམ་བཅུ་གསུམ་བཅུ་དུས་དྲན། གསུམ་བཅུ་གསུམ་བཅུ་དུས་དྲན། གསུམ་བཅུ་དུས་དྲན་ཉིན་མོ་ལ་ལོངས་ཤོག་ལོངས་ཤོག་ལོངས་ཤོག་བོད་པ་ཚོ། རེ་རེ་བཞིན་རྐུ་བཞིན་པ་ནི་བོད་པའི་རྒྱུ་རེད། གཅིག་གཅིག་གིས་བཅོམ་བཞིན་པ་ནི་བོད་པའི་སྐད་རེད། མཚན་མཚན་གྱིས་འཕྲོག་བཞིན་པ་ནི་བོད་པའི་ས་རེད། བོད་པ་བོད་པས་སྲུང་དགོས། རྒྱབ་རྟེན་གཞན་ལ་མ་བྱེད། བོད་པ་ཚོ་ལོངས་ཤོག་གསུམ་བཅུའི་དུས་དྲན་གྱི་ཉིན་མོར་ལོངས་ཤོག་བོད་པ་ཚོ། རེ་རེ་བཞིན་རྐུ་བཞིན་པ་ནི་བོད་པའི་རྒྱུ་རེད། གཅིག་གཅིག་གིས་བཅོམ་བཞིན་པ་ནི་བོད་པའི་སྐད་རེད། མཚམས་མཚམས་ཀྱིས་འཕྲོག་བཞིན་པ་ནི་བོད་པའི་ས་རེད། བོད་པ་བོད་པས་སྲུང་དགོས། རྒྱབ་རྟེན་གཞན་ལ་མ་བྱེད་བོད་པ་ཚོ། ལོངས་ཤོག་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 གསུམ་བཅུ་གསུམ་བཅུ་དུས་དྲན། གསུམ་བཅུ་གསུམ་བཅུ་དུས་དྲན། གསུམ་བཅུ་དུས་དྲན་ཉིན་མོ་ལ་ལོངས་ཤོག་ལོངས་ཤོག་ལོངས་ཤོག་བོད་པ་ཚོ། རིག་རིག་ལ་མི་དྲངས་པ་ནི་བོད་པའི་སྲིད་རེད། བཙན་བཙན་གྱིས་མི་ཆོག་པ་ནི་བོད་པའི་ཆོས་རེད། ལྷོག་ལྷོག་གིས་འཁྲིག་བཞིན་པ་ནི་བོད་པའི་ཡུལ་རེད། བོད་པ་བོད་པས་སྐྱོང་དགོས། འདུན་མ་གཞན་ལ་མ་བཅོལ་བོད་པ་ཚོ། ལོངས་ཤོག་གསུམ་བཅུའི་དུས་དྲན་གྱི་ཉིན་མོར་ལོངས་ཤོག་བོད་པ་ཚོ། རིགས་རིགས་ལ་མི་དྲང་པ་ནས་བོད་པའི་སེམས་རེད། ཙམ་ཙམ་གྱིས་མི་ཆོག་པ་ནས་བོད་པའི་ཆོས་རེད། ལྷོང་ལྷོང་གིས་དཀྲུག་བཞིན་པ་ནས་བོད་པའི་ཡུལ་རེད། བོད་པ་བོད་པའི་ཆོས་གོས་དེ་མ་ཤེས་ལ་མ་བྱུས། བོད་པ་ཚོ་ལོངས་ཤོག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 ་30་30་དེའི་གྲངས། 30་30་དེའི་གྲངས། 30་དུས་ཆེན་ཉིན་མོ་ལ་ལོངས་ཤོག་ལོངས་ཤོག་ལོངས་ཤོག་བོད་པ་ཚོ། ལས་རིམ་མཇུག་བསྡོམས་མ་ཞུས་གོང་ཐེངས་འདིའི་གསར་འགྱུར་གྱི་གནད་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་སང་ཡོ་རོབ་ཀྱི་ཡུལ་གྲུ་ཨི་སི་ཏོ་ནི་ཡ་དང་། ལ་ཏོ་ཝི་ཡ། ལི་ཐུ་ནི་ཡ་བཅས་ཀྱི་གྲོས་ཚོགས་འཐུས་མི་20་ཙམ་གྱིས་གསུམ་བཅུའི་དུས་དྲན་ཐེངས་59་པའི་ཉིན་མོ་དང་སྟབས་བསྟུན་ནས་སྤྱི་བསྒྲགས་ཤིག་སྤེལ་བའི་ནང་རྒྱ་ནག་གཞུང་གིས་བོད་ནང་མུ་མཐུད་གདུག་རྩུབ་ཅན་གྱི་སྲིད་བྱུས་འཛིན་བཞིན་པར་ངོ་རྒོལ་ཡོད་པ་དང་། བོད་མི་ཚོས་མུ་མཐུད་རང་གི་རིག་གཞུང་དང་ཆབ་སྲིད། སྤྱི་ཚོགས། ཁོར་ཡུག་བཅས་སྲུང་སྐྱོབ་བྱེད་བཞིན་པ་དང་། དེ་བཞིན་རང་དབང་འཐབ་རྩོད་བྱེད་བཞིན་པར་རྒྱབ་སྐྱོར་ཡོད་ཅེས་འཁོད་ཡོད་འདུག་ཕ་རན་སི་དང་རྒྱ་གར་མཉམ་འབྲེལ་གྱི་ཐོག་ནས་རྒྱལ་སྤྱིའི་ཉི་མའི་ནུས་པའི་མནའ་འབྲེལ་བྱེད་པའི་བསམ་གཞི་ཇི་ཡིན་གྱི་སྐོར་ལ་ཡང་ངོ་སྤྲོད་གནང་བཞག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་དགོངས་ཚུལ་བཞིན་དམག་མིའི་རུ་སྒྲིག་གཟིགས་ཞིབ་མངོན་འགྱུར་བྱ་རྒྱུ་ཡིན་པ་རེད་འདུག་ཧོང་ཀོང་དུ་གྲོས་ཚོགས་ཚོགས་མི་ཁ་གསབ་བསྐྱར་འདེམས་བྱེད་པའི་ནང་ཤོག་ཁག་ཕན་ཚུན་འགྲན་རྩོད་བྱེད་བཞིན་ཡོད་འདུག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་ཆ་ཚང་བརྒྱུད་བསྒྲགས་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ངག་དབང་ཆོས་འཕེལ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཁོ་ཅོན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་བྱམས་པ་ཕུན་ཚོགས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བསྐྱར་དུ་མཇལ་ཡོང་། is Radio Free Asia, Vietnamese service.